ཏག་ཏག་ལ་ར་ཅི་དེ་ནས་རེད་དེ། དེ་བཞིན་དུ་ད་དེ་འདྲའི་འདྲ་ཅན་ཞིག་ཞེས་པ་རེད། ད་ལྟ་རྩེ་སྦྱོར་གྱི་གནས་སྐབས་སུ་ད་དེ་འདྲའི་ཚིག་གི་སྒོ་ནས་ཤེས་འགྲོ་ལེ་གསུངས་འདུག་མཚུངས་པ་དང་མཚུངས་ལྡན་དུ་བྱས་པའོ། ད་ནི་མཚན་མི་མང་ནི་ཟེར། བཛྲ་ར་ས་ལས་སྐབས་ལྔ་པའི་མཚན་གཞི་གི་ཆོས་རྣམས་ཀྱི་ཡན་ལག་རྒྱས་པར་བཤད་པའོ། ད་དྲུག་པ་མཐའ་དཔྱད་པའི་བྱ་བ་ཞེས་པ་ལ་མཚན་ཉིད་དབྱེ་བའམ་ས་མཚམས་དང་བཅས་པ་རྣམ་པ་གསུམ་ཡོད་པ་ལས་དང་པོ་མཚན་ཉིད་ཀྱི་དབང་དུ་བྱས་ན། རང་རྒྱུད་གཞུང་ལམ་རྩོད་གཞི་ལས་བྱུང་ཞིང་བརྟན་པ་ཐོབ་པའི་ཆེད་དུ་མཁྱེན་གསུམ་གྱི་རྣམ་པ་གང་རུང་དུ་སྒོམ་པར་བྱེད་པའི་སེམས་ཀྱི་རྣལ་འབྱོར་གསུངས་རེད། རང་རྒྱུད་གཞུང་ལམ་རྩོད་གཞི་ལས་བྱུང་ཞིང་བརྟན་པ་ཐོབ་པའི་ཆེད་དུ་མཁྱེན་གསུམ་གྱི་རྣམ་པ་གང་རུང་དུ་སྒོམ་པར་བྱེད་པའི་སེམས་ཀྱི་རྣལ་འབྱོར་རེད་ཟེར་ཚར་འོང་དུས། བརྟན་པ་ཐོབ་པའི་ཆེད་དུ་ཟེར་བ་ལྟ་བུ་དེ་འདྲ་ཅིག་གསུངས་པ་ལས། བརྟན་པ་ཐོབ་པའི་ཆེད་དུ་ཞེས་པ་ལྟ་བུ་ཅིག་གསུངས་འགྲོ་ལེ་རེད་དེ། ད་ལྟ་འདི་ད་འོག་ཏུ་ཤེས་འོང་རེད། འཕགས་སེང་གཉིས་ཆར་གྱི་ལུགས་ལ་རྒྱུན་མཐའ་སྟོང་གཞི་ལྟ་བུ་ཏིང་ངེ་འཛིན་དུ་མཐའ་དཔྱད་པའི་བྱ་བ་ཡིན་པ་འདྲ་ཅིག་ཤེས་ཀྱི་ཡོད་ས་མ་རེད་སྙམ་པ་ལྟ་བུ་ཅིག་རེད། འོག་ཏུ་མཐའ་དཔྱད་པའི་བྱ་བ་གི་ས་མཚམས་འཇོག་པའི་ཚེ་ན། འཕགས་པ་ལྟར་ན་ཐེག་ཆེན་ཚོགས་ལམ་གྱི་གནས་སྐབས་སུ་ཡོད་ཅིང་། སློབ་པ་ལྟར་ན་ཐེག་ཆེན་གྱི་དྲོད་སྐད་ཅིག་གཉིས་པ་ནས་བཟུང་སྟེ་རྒྱུན་མཐའི་སྔ་ལོགས་ཀྱི་བར་ན་ཡོད་རེད་ཟེར་བ་རེད་དེ། རྒྱུན་མཐའ་གི་སྔ་ལོགས་ཀྱི་བར་ན་ཡོད་རེད་ཅེས་པ་ལྟ་བུ་དེ་འདྲ་ཞིག་མ་གཏོགས་པ་རྒྱུན་མཐའི་གནས་སྐབས་སུ་ཡོད་པ་མ་ཤེས་ལེ་རེད། དེ་ནས་ངག་དབང་ཆོས་གྲགས་ཁོ་རང་གི་དང་པོ་སྐབས་དང་པོ་གི་གནས་སྐབས་སུ། དེ་ནས་ད་ལྟ་རྒྱུན་མཐའ་སྟོང་གཞི་ལྟ་བུ་ཏིང་ངེ་འཛིན་དེ་གཞུང་བཞི་ཀ་ཡིན་པ་འདྲ་ཅིག་ཤེས་ནས། འོ་ན་མཐའ་དཔྱད་པའི་བྱ་བ་དེ་བརྟན་པ་ཐོབ་པའི་ཆེད་དུ་སྒོམ། རྣམ་རྫོགས་སྦྱོར་བ་དེ་དབང་ཐོབ་པའི་ཆེད་དུ་སྒོམ་འགྲོ་ཟེར་དེ་ཚོ་ཅི་འདྲ་རེད་ཟེར་འོ་ན་དེ་འདྲའི་དེ་ཁོ་ལ་འོག་ཏུ་ཤེས་ཡོང་གི་ཡོད་རེད་ཞེས་པའི་སྒོ་ནས་དེ་འདྲའི་ཅིག་གསུངས་དོན་གྱི་རེད་དེ། འོག་ཏུ་ག་རེ་ཤེས་ཡོང་ཟེར་ན་དེ་ངག་དབང་ཆོས་གྲགས་ཀྱིས་ཤེས་འདོད་ས་རེད་ལེ། དེ་འདི་འདྲའི་ར་ཅན་མཚན་ཉིད་བཞག་ཐོག་ཅིག་དབང་དུ་བྱས་ན་དེ་ངེས་པར་དུ་ཡིན་ས་མ་རེད་སྙམ་པ་ལྟ་བུ་ཅིག་རེད་གི་ལེ། བརྟན་པ་ཐོབ་པའི་ཆེད་དུ་སྒོམ་རེད་ཟེར་འགྲོ་ལེ། ད་ལྟ་མཐའ་དཔྱད་པའི་བྱ་བ་དེ་རང་རྒྱུད་ད་ལྟ་གཞུང་ལམ་རྩོད་གཞི་ལས་ནི་བྱུང་འདུག་གི་རེད། ད་ལྟ་དེ། འདི་ལ་རྩེ་སྦྱོར་གྱི་འོག་ཏུ་མཐའ་དཔྱད་པའི་སྦྱོར་བ་དེ་འཆད་པའི་གི་རྒྱུ་མཚན་ཤེས་འོང་དུས་ཀུན་མཁྱེན་བླ་མ་ཆེན་པོ་འོད་ཟབ་མོ་གི་གནས་སྐབས་སུ། ད་ལྟ་རྩེ་སྦྱོར་གྱི་གནས་སྐབས་སུ། ད་མཐོང་ལམ་སྒོམ་ལམ་ལ་སོགས་པའི་གི་རྩེ་སྦྱོར་དེ་ཚོ་ཤེས་སོང་རེད་དེ། དེ་སོགས་རྩེ་སྦྱོར་དེ་ཉིད་ཀྱིས་ཕར་སྤང་བྱ་འདི་ཚོ་ནི་གཉེན་པོ་གི་གདུལ་བྱ་ནི་ད་རྩེ་སྦྱོར་དེ་བསྟན་སོང་རེད་དེ་ཕར་སྤོང་རེད་ཟེར། དེ་སྤོང་རེད་དེ་ཡིན་ན་ཡང་མཐའ་དཔྱད་པའི་གི་སྦྱོར་བ་དེ་ཉིད་ཀྱིས་ཡོན་ཏན་མངོན་པར་སྒྲུབ་པ་མེད་ན། སངས་རྒྱས་ཀྱི་ས་ལ་སྤངས་པ་ཕྱོགས་གཅིག་པ་འགྱུར་འགྲོ་ལེ་རེད་ཟེར། དེ་སྤངས་པ་ཕྱོགས་གཅིག་པ་འགྱུར་འགྲོ་ལེ་རེད་དེ། སྤངས་རྟོགས་གཉིས་ཀ་དེ་གི་ཁྱད་པར་དུ་ཡོད་དགོས་རེད་དེ། དེ་ནི་རྟོགས་པའི་ཡོན་ཏན་དེ་སོགས་ཀྱི་ཆེས་ཆར་ལྡན་པར་བྱེད་པ་ལ་མཐའ་དཔྱད་པའི་བྱ་བ་འདི་སོགས་ཀྱིས་གང་རུང་དུ་ཚུལ་གྱི་སྒོ་ནས་སྒོམ་ལེ་རེད། རྩེ་སྦྱོར་དེ་ཉིད་ཀྱིས་སྤང་བྱ་སྤོང་བའི་ཆེད་དུ་བསྟན་འགྲོ་ལེ་རེད་དེ། ད་ལྟ་རྩེ་སྦྱོར་དེ་སྒོམ་ལེ་རེད་དེ། དེ་བྱ་བ་སངས་རྒྱས་ཀྱི་ས་ལ་སྤངས་པ་ཕྱོགས་གཅིག་པ་མི་འགྱུར་བའི་ཆེད་དུ་མཐའ་དཔྱད་པའི་བྱ་བ་དེ་སྒོམ་འགྲོ་ཟེར་དགོས་ཟེར་གི། དེ་བྱས་འོང་དུས་དེ་འོང་དུས་དེ་བྱས་ལོ་རེད་ཞེས་པ་ལྟ་བུ་དེ་ནི་འདྲ་ཅིག་ཡིན་སོང་རེད། སློབ་དཔོན་སེང་གེ་བཟང་པོའི་ལུགས་དེ་ལྟར་གྱི་དབང་དུ་བྱས་ན་འདི་ཡིན་གྱི་མཚམས་སྦྱར་ཏེ། ད་ལྟ་མཁྱེན་གསུམ་གྱི་རྣམ་པ་རྣམས་གོ་རིམ་བཞིན་དུ་བཀླགས་ཏེ་བསྒོམས་ནས། ད་ལྟ་སོ་སོར་བ་དང་བསྡུས་པ་ཉིད་དུ་རྟོགས་པའི་གི་དོན་རྣམས་གོ་རིམ་བཞིན་དུ་བཀླགས་ཏེ་བསྒོམས་ནས། དེ་ནས་སྒོམ་པར་བྱེད་པ་དེ་ནི་མཐའ་དཔྱད་པའི་བྱ་བ་དེ་རེད། དེ་འདྲའི་སྒོམ་པར་བྱེད་པ་དེ་ལ་ཡང་། རྩེ་སྦྱོར་སྔོན་དུ་འགྲོ་བ་ཞིག་གིས་སྒོམ་དགོས་རེད་མ་གཏོགས་པ། རྩེ་སྦྱོར་སྔོན་དུ་མ་འགྲོ་བ་ཞིག་གིས། མཁྱེན་གསུམ་གྱི་རྣམ་པ་རྣམས། མ་རེད། དེ་ནས་སོ་སོ་བ་དང་བསྡུས་པ་རྣམས་གོ་རིམ་དུ་དེ་ནས་བཀླགས་ཏེ་སྒོམ་པར་བྱེད་པ་དེ་ཡོད་མ་རེད། ད་འོན་ཏེ་དེ་འདྲའི་དེ། དེ་ནས་ད་ལྟ་རྩེ་སྦྱོར་ཐོབ་པ་ཞིག་སྒོམ་དགོས། ད་དེ་འོན་ཏེ་སྒོམ་དགོས་རེད་ཟེར་འོན་ཏེ་དེ་རྩེ་སྦྱོར་སྔོན་དུ་འགྲོ་བའི་སྒོ་ནས་དེ་འོན་ཏེ་ད་མཐའ་དཔྱད་པའི་བྱ་བ་དེ་ཤེས་སོང་རེད་ཞེས་པའི་སྒོ་ནས་སློབ་དཔོན་སེང་གེ་བཟང་པོའི་ལུགས་དེ་མཚམས་སྦྱར་ཏེ་འདི་འདྲའི་སྒོ་ནས་ཚུལ་བསྟན་དགོས་ཞེས་པའི་སྒོ་ནས་དེ་འདྲའི་འདྲ་ཅེས་གསུངས་ཏེ། ད་འདི་གའི་མཚན་ཉིད་དེ། རང་རྒྱུད་གཞུང་ལམ་རྩོད་གཞི་ལས་བྱུང་ཞིང་བརྟན་པ་ཐོབ་པའི་གི་ཆེད་དུ་ཟེར་འོང་སྟེ། མཁྱེན་གསུམ་གྱི་རྣམ་པ་ཐམས་ཅད་དུས་སྐད་ཅིག་མ་གཅིག་ལ་ཁོ་རང་ཡང་དེ་ནས་ད་ལྟ་འོག་ཏུ་ཤེས་ཡོད་ཤེས་ཡོད་རེད། སྐད་ཅིག་མ་གཅིག་གནས་སྐབས་སུ། ཟག་མེད་ཀྱི་ཡོན་ཏན་གཅིག་དེ་མངོན་དུ་འགྱུར་བའི་གི་ཚེ་ན། དེ་དང་རིགས་མཐུན་པའི་གི་ཡོན་ཏན་ཐམས་ཅད་མངོན་དུ་འགྱུར་འགྲོ་རེད་ཞེས་པ་ལྟ་བུ་དེ་འདྲའི་ཟེར་ཡོད་རེད། དཔེར་ན་དཔེ་སྐྱེས་བུ་སྡོམ་ཐབས་གཅིག་གིས་སྐྱེ་བ་ན་ཐམས་ཅད་ཆོས་ཅན་འགོག་པ་ལྟར་ཞེས་པའི་སྒོ་ནས་དེ་འདྲའི་ཅིག་ཀྱང་གསུངས་ཡོད་རེད་དེ། མཐའ་དཔྱད་པའི་སྐད་ཅིག་མའི་བྱ་བའི་གནས་སྐབས་སུ་ཟག་མེད་ཀྱི་རྟོགས་རིགས་ཐམས་ཅད་མངོན་དུ་འགྱུར་བའི་སྒོ་ནས་ཁོ་རང་སྐད་ཅིག་མ་གཅིག་དེ་ཉིད་ལ་བརྟན་པ་ཐོབ་པའི་ཆེད་ནས་རྟགས་ཐམས་སྒོ་ནས་སྒོམ་འགྲོ་རྒྱུ་ཅིག་ཡོད་རེད་ཞེས་པ་ལྟ་བུ་དེ་འདྲའི་འདྲ་ཅེས་གསུངས་ཡོད་རེད། དེ་ནི་རང་རྒྱུད་གཞུང་ལམ་རྩོད་གཞི་ལས་བྱུང་ཞིང་བརྟན་པ་ཐོབ་པའི་ཆེད་དུ་མཁྱེན་གསུམ་གྱི་རྣམ་པ་གང་རུང་དུ་སྒོམ་པར་བྱེད་པའི་གི། སྒོམ་པར་བྱེད་པའི་སེམས་ཀྱི་རྣལ་འབྱོར་སྦས་དོན་ཟབ་མོ་གི་གནས་སྐབས་སུ་ནི། སྦྱོར་བ་བཞི་ཀ་ཡིན་པར་བྱེད་པའི་གི། དེ་ནི་ད་ལྟ་མངོན་རྟོགས་ཤིག་ཡོད་པ་འདྲ་ཅིག་དངོས་སུ་ད་ག་མ་སོང་ལ་རེད་དེ་ས་ག་མེད་ལ་རེད། རང་ཁྱེད་རང་གི་གོང་དུ་དེ་ནི་བཞི་ཀ་ཡན་ལག་ན་ཞིག་རེད་དེ་ཡིན་ན་དེ་ལ་དོགས་པ་ཡོད་ལ་རེད་ཞེས་པའི་སྒོ་ནས་འོག་ཏུ་བཤད་རྒྱུ་རེད་ཟེར་ཏེ་འོག་ཏུ་ནི་བཞི་ཀ་ཡིན་པ་མེད་ལ་རང་འདྲ་ཅིག་བཤད་ལ་ན་ཅིག་གི་ད་འཕགས་སེང་གཉིས་ཀྱི་དགོངས་པ་འོག་ཏུ་བྱས་ན་ནི་བཞི་ཀ་ཡིན་པ་ཅིག་ཤེས་བྱ་ལ་མི་སྲིད་པ་ཅིག་རེད། ཡིན་ས་རེད་སྙམ་པ་ལྟ་བུ་ད་འོག་ཏུ་ས་མཚམས་སྦྱོར་ལ་ལྟ་ན་དེ་རེད་འགི་ལེ། དེ་མཚན་ཉིད་དེ་ནི་ཡང་ཧ་གོ་འོང་ཅི་རེད་ཟེར་ན། བརྟན་པ་ཐོབ་པའི་ཆེད་དུ་ཟེར་འགྲོ་ལ་རེད་དེ་སྐད་ཅིག་མའི་བྱ་བའི་གནས་སྐབས་སུ་བརྟན་པ་ཐོབ་ཚར་ལ་རེད། དེ་བྱས་འོང་དེ་ད་དེ་འདྲ་འགྲོ་ལ་རེད་དེ། ཇི་ལྟར་རྣམ་པ་གང་རུང་དུ་སྒོམ་པར་བྱེད་པའི་གི་སེམས་ཀྱི་རྣལ་འབྱོར་ཟེར་བ། གཉིས་པ་ལ་སྦྱོར་བ་ཕུན་ཚོགས་དེ་ནས་ཕར་ཕྱིན་དྲུག་གི་མཐའ་དཔྱད་པའི་བྱ་བ་དང་གསུམ་པ་ཕུན་ཚོགས་རྗེས་འབྲེལ་དྲུག་གི་མཐའ་དཔྱད་པའི་བྱ་བ། གཉིས་མེད་ངོ་བོ་ཉིད་རྟོགས་ཀྱི་བྱ་བ་ཐམས་ཅད་རྣམ་པ་གསུམ་ཡོད་པ་ལས་དང་པོ་ལ། སྦྱིན་པའི་ཕར་ཕྱིན་གྱིས་མཐར་ཕྱིན་པའི་བྱ་བ་སོགས་རྣམ་པ་དྲུག་ཡོད་གསུངས། དེ་འདྲའི་གསུངས་ལས། སྦྱིན་པའི་ཕར་ཕྱིན་པའི་མཐར་ཕྱིན་བྱ་བ་སོགས་ལ་སོགས་པ་དྲུག་ཡོད་གསུངས་ཏེ། ད་ལྟ་འདི་མཚན་ཉིད་རིམ་པ་བཞིན་དུ་སྐྱེ་བའི་དང་པོ་མཚན་ཉིད་ནི། སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་གྱིས་ཟིན་པའི་སྒོ་ནས་བརྟན་པ་ཐོབ་པའི་ཆེད་དུ་འཆད་རྩོད་ཀྱི་རྣམ་པ་གང་རུང་དུ་སྒོམ་པར་བྱེད་པའི་སེམས་ཀྱི་རྣམ་འགྱུར་རེ་གསུངས་རེད། སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་གྱིས་ཟིན་པའི་སྒོ་ནས་བརྟན་པ་ཐོབ་པའི་ཆེད་དུ་ཟེར་དང་སྟེ། སྤྱིར་བཏང་གི་ས་དང་པོ་ཡན་ཆད་ཀྱི་ཉམས་ལེན། མཉམ་གཞག་གིས་བསྡུས་པའི་ཉམས་ལེན་ཐམས་ཅད་ཕར་ཕྱིན་དྲུག་ཀ་ཡིན་པ་ལྟ་བུ་ཅིག་ཤེས་འགྲོ། རྗེས་ཐོབ་འདི་ཚོ་ལ་ཡང་སྤྱིར་བཏང་ནས་ཕར་ཕྱིན་གཞན་ལྷག་མ་ལྷག་ཅིག་རེད་མ་གཏོགས་པ་ཕར་ཕྱིན་གཞན་ཡིན་པ་འདྲ་འདྲ་རེད་ད་ལ་རེད་དེ། སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་གྱིས་མ་ཟིན་པ་ཅིག་ཡོད་མ་རེད་གོ་སྙམ་པ་ལྟ་བུ་ཅིག་རེད། དེ་ནས་ཟིན་པའི་སྒོ་ནས་བརྟན་པ་ཐོབ་པའི་ཆེད་དུ་འཆད་རྩོད་རྣམ་པ་གང་རུང་དུ་སྒོམ་པར་བྱེད་པའི་སེམས་ཀྱི་རྣམ་འགྱུར། དེའི་ཕྱི་མ་རྣམས་ལ་རིགས་འགྲེ་ཟེར་འོང་སྟེ། ཤེས་རབ་ཀྱི་ཕར་ཕྱིན་ཉམས་ལེན་གྱིས་ཟིན་པའི་སྒོ་ནས་བརྟན་པ་ཐོབ་པའི་ཆེད་དུ་འཆད་རྩོད་རྣམ་པ་གང་རུང་དུ་སྒོམ་པར་བྱེད་པའི་སེམས་ཀྱི་རྣམ་འགྱུར་ཞེས་པའི་སྒོ་ནས་ད་ལྟའི་ཤེས་རབ་ཀྱི་བར་དུ་ལ། ཕྱི་མ་རྣམས་ལ་རིགས་འགྲེ་ཟེར། ད་དེ་ནི་ད་ལྟ། བསམ་པ་ཕུན་ཚོགས་རྗེས་དྲན་དྲུག་གིས་མཐར་ཕྱིན་པའི་བྱ་བ་ཟེར་གྱི་དེ་ལ། དྲན་བྱ་སངས་རྒྱས་ཆོས་དགེ་འདུན་ཚུལ་ཁྲིམས་གཏོང་བ་ལྷ་རྗེས་སུ་དྲན་པ་དང་རྣམ་པ་དྲུག་ཡོད་ཟེར་ནས། མཚན་ཉིད་རིམ་པ་བཞིན་དུ་དྲན་པ་ཉེར་བཞག་སོགས། དེ་ནི་ད་ལྟ་ལམ་གསུམ་དང་བསམ་པ་དྲན་པ་མེད་ཅེས་ཟེར་འོང་སྟེ། དྲན་པ་ཉེར་བཞག་སོགས་ལམ་གསུམ་ཟེར་འོང་སྟེ། གོང་དུ། དེ་ནས་གཞི་ཤེས་ཀྱི་རྣམ་པ་དེ་ལ་བྱང་ཕྱོགས་སོ་བདུན་ལ་སོགས་བཤད་ཡོད་རེད། ལམ་ཤེས་ཀྱི་རྣམ་པ་དེ་ལ། དེ་ནས་བྱང་སེམས་ཀྱི་རྟོགས་རིགས་སུ་གྱུར་པའི་སྡེ་ཚན་རྣམ་པ་དྲུག་རྣམ་མཁྱེན་ཐུན་མོང་མ་ཡིན་པའི་གི་རྣམ་པ་དེ་ལ་སྡེ་ཚན་རྣམ་པ་བདུན། སྟོབས་བཅུ་དང་མི་འཇིགས་པ་ལ་སོགས་དེ་འདྲ་གསུངས་པ་རེད། དེ་ཚོ་གསུངས་ནས་ས་རེད། དོན་དམ་པར་དྲན་པ་མེད་ཅེས་ཀུན་རྫོབ་ཏུ་མཚན་ཉིད་རྗེས་སུ་དྲན་པའི་སྒོ་ནས། ད་ལྟ་འཆད་རྩོད་རྣམ་པ་གང་རུང་དུ་སྒོམ་པར་བྱེད་པའི་སེམས་ཀྱི་རྣམ་འགྱུར། དེ་གི་ད་ལྟ་སངས་རྒྱས་རྗེས་སུ་དྲན་པ་གསུངས། དེ་བཞིན་དུ། ཆོས་རྗེས་སུ་དྲན་པ་ཟེར་འོང་དུས་དགེ་མི་དགེ་ལུང་མ་བསྟན་གྱི་ཆོས་རྣམས་དོན་དམ་པར་དྲན་པ་མེད་ཅེས་ཀུན་རྫོབ་ཏུ་མཚན་ཉིད་རྗེས་སུ་དྲན་པའི་སྒོ་ནས་བརྟན་པ་ཐོབ་པའི་ཆེད་དུ་འཆད་རྩོད་རྣམ་པ་གང་རུང་དུ་སྒོམ་པར་བྱེད་པའི་སེམས་ཀྱི་རྣམ་འགྱུར། བྱང་སེམས་འཕགས་པ་རྣམས་དོན་དམ་པར་རྗེས་སུ་དྲན་པ་མེད་ཅེས་ཀུན་རྫོབ་ཏུ་མཚན་ཉིད་རྗེས་སུ་དྲན་པའི་སྒོ་ནས་བརྟན་པ་ཐོབ་པའི་ཆེད་དུ་འཆད་རྩོད་རྣམ་པ་གང་རུང་དུ་སྒོམ་པར་བྱེད་པའི་སེམས་ཀྱི་རྣམ་འགྱུར། ཚུལ་ཁྲིམས་གསུམ་ཟེར་ཏེ་དགེ་བ་བཅུ་དང་ཚུལ་ཁྲིམས་དོན་བཞི། དེའི་དོན་དུ། ཉེར་བཞག་སྡོམ་པའི་གི་ཚུལ་ཁྲིམས་ལ་སོགས་པ་ད་དེ་ནི་ཚུལ་ཁྲིམས་ལ་སོགས་པ་ཟེར་ད་དེ་གསུམ་ཟེར་ནས་དེ་ཚོ་ཁོངས་སུ་མ་འདུས་པའི་ཚུལ་ཁྲིམས་མེད་གསུངས་པ་རེད། དོན་དམ་པར་དེ་ནི་ད་ལྟ་དྲན་པར་མེད་ཅེས་ཀུན་རྫོབ་ཏུ་མཚན་ཉིད་རྗེས་སུ་དྲན་པའི་སྒོ་ནས་བརྟན་པ་ཐོབ་པའི་ཆེད་དུ་འཆད་རྩོད་རྣམ་པ་གང་རུང་དུ་སྒོམ་པར་བྱེད་པའི་སེམས་ཀྱི་རྣམ་འགྱུར། གཏོང་བ་གསུམ། གསུམ་དོན་དམ་པར་ད་ལྟ་དྲན་པ་མེད་ཅེས་ཀུན་རྫོབ་ཏུ་མཚན་ཉིད་རྗེས་སུ་དྲན་པའི་སྒོ་ནས་བརྟན་པ་ཐོབ་པའི་ཆེད་དུ་འཆད་རྩོད་རྣམ་པ་གང་རུང་དུ་སྒོམ་པར་བྱེད་པའི་སེམས་རྣམ་འགྱུར་ཞེས་པ་ལྟ་བུ་ད་དེ་འདྲའི། ངས་གཙོ་འགྲོ་ཞིག་ཡོད་ལེ་དེ་ལྟ་འདིར་གཏོང་བ་གསུམ་དེ་ག་ནས་ཟེར་ན། ལྷར་བཅས་པའི་འཕགས་པ་དོན་དམ་པར་དྲན་པ་མེད་ཅེས་ཀུན་རྫོབ་ཏུ་མཚན་ཉིད་རྗེས་སུ་དྲན་པའི་སྒོ་ནས་བརྟན་པ་ཐོབ་པའི་ཆེད་དུ། ད་ལྟ། ལྷར་བཅས་པའི་འཕགས་པ་དོན་དམ་པར་དྲན་པ་མེད་ཅེས་ཀུན་རྫོབ་ཏུ་མཚན་ཉིད་རྗེས་སུ་དྲན་པའི་སྒོ་ནས་བརྟན་པ་ཐོབ་པའི་ཆེད་དུ་འཆད་རྩོད་ཀྱི་རྣམ་པ་གང་རུང་དུ་སྒོམ་པར་བྱེད་པའི་གི་སེམས་ཀྱི་རྣམ་འགྱུར་གསུངས། ད་འདི་དག་ལ་ཡང་རིམ་པ་བཞིན་དུ་ལམ་གྱི་ཉམས་ལེན་བྱེད་པའི་གནས་སྐབས་སུ་ད་འདི་ཚོ་དགོས་པའི་གི་རྒྱུ་མཚན་འདྲ་ཞིག་ད་ངག་དབང་ཆོས་གྲགས་ཀྱིས་གསུངས་རོགས་གསུངས་ལས། གསུམ་པ་དངོས་མེད་ངོ་བོ་ཉིད་དུ་རྟོགས་པའི་གི་མཐར་ཕྱིན་པའི་བྱ་བའི་མཚན་ཉིད་ནི། ཆོས་ཐམས་ཅད་བདེན་པའི་ངོ་བོ་ཉིད་དུ་མེད་པར་རྟོགས་པའི་སྒོ་ནས་བརྟན་པ་ཆེད་དུ། ཆོས་ཐམས་ཅད་བདེན་པའི་དངོས་པོ་ངོ་བོ་ཉིད་དུ་མེད་པར་རྟོགས་པའི་སྒོ་ནས་བརྟན་པ་ཐོབ་པའི་ཆེད་དུ་འཆད་རྩོད་རྣམ་པ་གང་རུང་དུ་སྒོམ་པར་བྱེད་པའི་སེམས་ཀྱི་རྣམ་འགྱུར་ཐག་ཆོད། འཆད་རྩོད་རྣམ་པ་གང་རུང་དུ་སྒོམ་པར་བྱེད་པའི་སེམས་ཀྱི་རྣམ་འགྱུར་ཟེར་བ་ལྟ་བུ་དེ་འདྲའི་གསུངས་རེད་ལ། མཚམས་མཚམས་ལ་འཕགས་པ་ལྟར་ན་ནི་ཐེག་ཆེན་གྱི་ཚོགས་ལམ་ན་ཡོད་ཀྱི། སློབ་པ་ལྟར་ན་ཐེག་ཆེན་གྱི་དྲོད་ཀུན་གཞི་གཉིས་པ་ན་རྒྱུ་མཚན་སྔ་ལོགས་ཀྱི་བར་དུ་ཡོད་དོ་གསུངས་ཏེ། སློབ་པ་ཚིག་ད་ལྟ་འཕགས་པ་རྣམ་གྲོལ་སྡེ་གཅིག་དེ་ཉིད་ཀྱིས་ད་ལྟ་ཐེག་ཆེན་གྱི་ཚོགས་ལམ་ན་ཡོད་ཟེར་འོང་སྟེ། ཚོགས་ལམ་ཁོ་ན་ན་ཡོད་ཞེས་པ་ལྟ་བུ་ད་དེ་འདྲའི་ཅིག་ཟེར་ཨེ་ཡིན་ན་སྙམ་པ་ལྟ་བུ་རེད། དེ་ད་ལྟ་མ་མཐའ་དེ་འཇོག་འོང་དུས་ཚོགས་ལམ་ནི་དེ་ནས་རྒྱུ་ནི་སྔ་ལོགས་བར་ན་ཡོད་རེད་ཅེས་པའི་སྒོ་ནས་དེ་མ་མཐའ་དེ་ལ་མི་འདྲ་འོང་དུས་དེ་ཟེར་ལས་མ་གཏོགས་ཡ་མཐའ་ལ་ཁོ་གཉིས་ཀ་ལ་འདྲ་ལས་ན་སྙམ་པ་ལྟ་བུ་ཅིག་རེད། དེ་སྒྲ་ཇི་བཞིན་པ་ལྟ་བུ་ཞིག་ན། འཕགས་པ་ལྟར་ན་ཐེག་ཆེན་གྱི་ཚོགས་ལམ་ན་ཡོད་ཟེར། ཐེག་ཆེན་གྱི་ཚོགས་ལམ་ན་ཡོད་པ་ཞིག་བསྟན་ནས་མ་གཏོགས་པ་དེ་ཡན་ཆད་བསྟན་པ་ཡང་བསྟན་མི་འགལ། དེ་མན་ཆད་ན་ཡོད་མ་རེད་ཟེར་གོ་རྒྱུ་དེ་ནི་གོ་རྒྱུ་ཡོད་རེད། སློབ་པ་ལྟར་ན་ཐེག་ཆེན་གྱི་དྲོད་ཀུན་གཞི་གཉིས་པ་ན་རྒྱུ་ནི་སྔ་ལོགས་ཀྱི་བར་ན་ཡོད་ཟེར་འོང་དུས། དེ་ནི་དྲོད། ད་ལྟ་སྐད་ཅིག་གཉིས་པ་ཞིག་དང་དེ་དྲོད་སྐད་ཅིག་མ་དང་པོ་གི་གནས་སྐབས་སུ་འདི་འདྲའི་གི་མཐར་ཕྱིན་བྱ་བ་ཅིག་ཡོད་མ་རེད་གསུངས་ས་རེད། ད་ལྟ་ད་དུང་ཡང་རྩེ་སྦྱོར་གྱི་གནས་སྐབས་སུ་ཞེས་སོགས་ཀྱི་སྒྲིག་ཀ་རབ་ཏུ་སྐྱེས་པའི་སེམས་རྣམ་འགྱུར་ཟེར་གྱི་ཐོབ་ཡོད་རེད། ད་ལྟའི་རྩེ་སྦྱོར་དེ་ད་ལྟ་དྲོད་ཀྱི་རྩེ་སྦྱོར་ཟེར་ད་ལས་གོང་དུ་རྩེ་སྦྱོར་དེ་དེ་ལ་ནང་གསེས་དབྱེ་འོང་དུས་རྟགས་རྣམ་འཕེལ་ལ་སོགས་པ་འདི་ཚོ་སོང་བ་ཙམ་གྱིས་དྲོད་ཀྱི་ངོ་བོ་ཅོག་ཅོག་ཅོག་ལས་དེ་ལས། དེ་སྐད་ཅིག་མ་དང་པོ་དེ་དྲོད་རེད་ཚར་འོང་དུས་རང་བྱུང་རྩེ་སྦྱོར་ལས་བྱུང་དགོས་ཚར་འོང་དུས་ལ། དྲོད་ཀྱི་སྔ་རིམ་དེ་ལ་རྩེ་སྦྱོར་དེ་མེད་ཚར་འོང་དུས་ད་དྲོད་སྐད་ཅིག་གཉིས་པ་ནས་ཞེས་པ་ལྟ་བུ་དེ་འདྲའི་གསུངས་ནས་ས་རེད། དེ་ནི་ད་ལྟ་དྲོད་སྐད་ཅིག་གཉིས་པ་ནས་རྒྱུ་ནི་སྔ་ལོགས་ཀྱི་བར་ན་ཡོད་ཟེར་ཏེ་རྒྱུན་མཐའ་གི་གནས་སྐབས་སུ་དེ་ནི་ད་དེ་འདྲའི་དེ་ཡོད་མ་རེད་ཞེས་པ་ལྟ་བུ་དེ་འདྲའི་ཅིག་གསུངས་ནས་ཡིན་ས་རེད། དེ་ངག་དབང་ཆོས་གྲགས་ཀྱིས་གསུངས་འོང་ན་འདིའི་གནས་སྐབས་སུ་མཚན་ཉིད་འཇོག་འོང་དུས་ལ། དེ་ནི་ད་ལྟ་རང་རྒྱུད་སྦྱོར་ལམ་རྩེ་སྦྱོར་ལས་བྱུང་ཞིང་བརྟན་པ་ཐོབ་པའི་ཆེད་དུ། མཁྱེན་གསུམ་གྱི་རྣམ་པ་གང་རུང་དུ་སྒོམ་པར་བྱེད་པའི་སེམས་ཀྱི་རྣམ་འགྱུར་ཞེས་པ་ལྟ་བུ་དེ་འདྲའི་ཟེར་འོང་ན། མཁྱེན་གསུམ་གྱི་རྣམ་པ་གང་རུང་དུ་སྒོམ་པར་བྱེད་པའི་གི་དོན་དེ་ཅི་འདྲ་ཞིག་དུས་སྐད་ཅིག་སྔ་ཕྱི་དེ་ནི་སྒོམ་འགྲོ་གི་དེ་ལ་གང་རུང་དུ་སྒོམ་ནས་ལེན་ཟེར་གོ་དོན་ཨེ་ཡིན། ཡང་ན་འཆད་ཚུལ་དེ་རྣམ་པ་འདི་དག་ཐམས་ཅད་སྤང་བྱ་དེ་དང་དེར་གཉེན་པོ་ཉིད་དུ་རིམ་པ་བཞིན་དུ་ཚུར་སྒོམ་ལ་ཡིན་ཟེར་གོ་རྒྱུ་ཨེ་ཡིན། ཡང་ན་འཆད་ཚུལ་དེ་རྣམ་པ་རིམ་པ་བཞིན་དུ་ཚུར་སྒོམ་འོང་དུས། ལམ་འདི་ཚོ་ཐམས་ཅད་རིམ་པ་བཞིན་དུ་ཚུར་ཐོབ་པ་ལ། དེ་ནས་བྱེད་པ་ཨེ་མིན་ཞེས་པའི་སྒོ་ནས་དོགས་པ་རྣམ་པ་གསུམ་བཀོད། ད་དེ་འདྲའི་གང་གི་དབང་དུ་བྱས་ན་ཡང་ད་དྲི་བ་དང་པོ་ལྟར་གྱི་དབང་དུ་བྱས་ནས། འཆད་ཚུལ་གྱི་རྣམ་པ་གང་རུང་དུ་སྒོམ་ཟེར་གྱི་དེ། སྐད་ཅིག་སྔ་ཕྱི་བར་མ་ཆད་དུ་སྒོམ་ལས་ཟེར་སྐད་ཅིག་སྔ་ཕྱི་ལ་གོ་རྒྱུ་ཡིན་ན། དེ་ནས་ཐེག་ཆེན་ཚོགས་ལམ་གྱི་གནས་སྐབས་སུ། དེ་ནས་ད་ལྟ་འཆད་ཚུལ་གྱི་རྣམ་པ་སྒོམ་དུ་དེ་ནས་ཀྱང་ཚར་གཅིག་པའི་བྱ་བ་ཡིན་པར་ཐལ། དེའི་གནས་སྐབས་སུ་འཆད་ཚུལ་གྱི་རྣམ་པ་དེ། བར་མ་ཆད་པའི་ཚུལ་གྱི་སྒོ་ནས་སྒོམ་པ་ཡོད་པའི་ཕྱིར་རོ། རིམ་པ་བཞིན་དུ་སྒོམ་པ་ཡོད་པའི་ཕྱིར་རོ་ཞེས་པའི་སྒོ་ནས་དེ་ནས་ཐག་བཅད་དང་། དེའི་རིང་དུ་ས་དང་པོ་ཡན་ཆད་ལ། ཐེག་པ་གསུམ་ཆར་གྱི་རྟོགས་རིགས་དེ་ནི། དེ་ནི་ངོ་བོ་གཅིག་ཏུ་འགྲོ། སྦྱོར་ལམ་གྱི་གནས་སྐབས་སུ་ཀུན་མཁྱེན་ལ་དམིགས་གཞལ་བྱ་བྱེད་པའི་གནས་སྐབས་སུ། རྟོག་པ་སེམས་རྒྱུད་ཡིན་པའི་རྒྱུ་མཚན་གྱིས་ཐེག་པ་གསུམ་གྱི་རྟོགས་རིགས་དེ་ནི་ངོ་བོ་གཅིག་ཏུ་ལྡན་འགྲོ་རྒྱུ་སྐྱེ་བ་མ་རེད། གང་ཟག་གི་བདག་མེད་ཀྱི་རྣམ་པ་ཅན་དུ་སྐྱེ་བའི་ཚེ་ན་ཆོས་ཀྱི་བདག་མེད་རྣམ་པ་ཅན་དུ་མི་སྐྱེ། ཆོས་ཀྱི་བདག་མེད་ཀྱི་རྣམ་པ་ཅན་ལ་སྐྱེ་བའི་གནས་སྐབས་སུ་གང་ཟག་བདག་མེད་ཅན་དུ་རྣམ་པ་མ་སྐྱེ་བའི་རྒྱུ་མཚན་དེ་རྟོག་པ་སེམས་རྒྱུད་ཡིན་པའི་རྒྱུ་མཚན་གྱི་སྒོ་ནས། རྟོག་པ་གི་གནས་སྐབས་སུ་རྟོགས་རིགས་གསུམ་ནི་ངོ་བོ་གཅིག་ཏུ་འགྲོ་རྒྱུ་མེད། ས་དང་པོ་ཐོབ་ནས་རྟོགས་རིགས་གསུམ་ངོ་བོ་གཅིག་ཏུ་འགྲོ་ལེ་རེད་ཞེས་པའི་སྒོ་ནས་བཤད་དུ་ཡོད་རེད་དེ། ས་དང་པོ་ཡན་ཆད་ལ་རྟོགས་རིགས་ངོ་བོ་གཅིག་ཏུ་འགྲོ་ཡོད་རེད་ཟེར་བཤད་འདུག་རྒྱུ་དེ་དང་། དེ་ཡང་འཆད་ཚུལ་གྱི་རྣམ་པ་དེ་སྐད་ཅིག་སྔ་ཕྱི་རིམ་པ་བཞིན་དུ་སྒོམ་དགོས་རེད་ཟེར་གྱི་རྣམ་པ་གཉིས་པོ་དེ་འགལ་རེད་ཞེས་པའི་སྒོ་ནས་དོགས་པ་སྐྱེ་དགོས། དེ་ནི་ད་ལྟ་ངས་དྲི་བ་དང་པོ་ལྟར་ཡོང་ན་ཟེར་ན་དེ་འདྲས་རེད་ཟེར། ཡང་ད་ལྟ། འཆད་ཚུལ་གྱི་རྣམ་པ་གང་རུང་དུ་སྒོམ་ཟེར་གྱི་དེ། ད་ལྟ། སྤང་བྱ་དེ་དང་དེར་སྤང་རུང་བྱེད་པའི་གི་གཉེན་པོ་འདི་དག་རིམ་པ་བཞིན་དུ་ཚུར་སྤང་རུང་བྱེད་པ་ལ། དེ་འདྲའི་གོ་ལེ་ཡིན་ཟེར་ན། ས་དང་པོ་ཡན་ཆད་ལ་གཞི་ཤེས་ཀྱི་རྣམ་པ་22 པོ་སྤང་རྒྱུ་མེད་པར་ཐལ། གཞི་ཤེས་ཀྱི་གཉེན་པོ་གཞི་ཤེས་ཀྱི་རྣམ་པ་22 པོ་དེ། ཉོན་སྒྲིབ་དང་ཤེས་སྒྲིབ་གཟུང་རྟོག་གི་གཉེན་པོ་རིས་སུ་གནས་པ་ཞིག་རེད། ཉོན་སྒྲིབ་དང་ཤེས་སྒྲིབ་གཟུང་རྟོག་གཉིས་པོ་དེ་ས་དང་པོ་ནས་ཕར་སྤངས་ཚར་རེད་ཞེས་པ་ལྟ་བུ་དེ་འདྲའི་ཅིག་གསུངས། ས་དང་པོ་ནས་མ་རིག་པ་སྤངས་ཚར་རེད། ད་དེ་ཡན་ཆད་ལ་དེ་གཉེན་པོ་དེ་སྒོམ་རྒྱུ་ཡོད་མ་རེད་དེ། གཉེན་པོ་དེ་སྒོམ་པ་ལ་གོ་རྒྱུ་བྱས་ན་ཡང་དེ་མི་དགོས་ཞེས་པ་ལྟ་བུ་དེ་འདྲ་གསུངས་རེད། དེ་བཞིན་དུ་འཆད་ཚུལ་གྱི་རྣམ་པ་གང་རུང་དུ་སྒོམ་འོང་སྟེ་འབྲས་བུ་རིམ་གྱིས་དུ་ཐོབ་པ་ལ་གོ་ལེ་ཡིན་ན་ནི་དེ་ཡང་འཐད་མ་རེད་ཞེས་པའི་སྒོ་ནས་ད་དོགས་པ་རྣམ་པ་གསུམ་ཙམ་ཞིག་ཚུར་བཀོད་ནས་བཞག་ད་དེ་ལ་དེ་མཁས་པ་རྣམས་ཀྱིས་དཔྱད་དགོས་ལེ་རེད་མ་གཏོགས་པ། དེ་ནི་དོགས་པ་ཡོད་རེད་ཞེས་པའི་སྒོ་ནས་བཞག་ཁོ་རང་གིས་དེ་ལ་ལན་མ་བཏབ་ནས་བཞག་བསྡད་པ་ལྟ་བུ་དེ་འདྲ་རེད། དེ་ནི་གནས་སྐབས་སུ། སྤྱིར་བཏང་གི་འཆད་ཚུལ་གྱི་རྣམ་པ་གང་རུང་དུ་སྒོམ་ཞེས་པའི་སྒོ་ནས་དེ་ནས་ནི་ཟིན་ཐར་རེད། འཆད་ཚུལ་གྱི་རྣམ་པ་ན་གང་རུང་དུ་སྒོམ་ཟེར་ཐལ་འོང་སྟེ། སྤྱིར་བཏང་གི་ད་དེ་དེ་སོགས་ཤེས་འོང་སྟེ། བློ་ཡི་རྒྱུད་ལ་བསམ་བློ་གཏོང་ན་ནི་ཡག་མོ་ཅིག་དེ་ནས་ད་ལྟ། སྦྱོར་ལམ་གྱི་གནས་སྐབས་སུ་ཐེག་པ་གསུམ་ཆར་གྱི། རྟོགས་རིགས་ཚོགས་རེད་ཟེར་གྱི་འདྲ་པོ་དང་། དེ་བཞིན་དུ་འཆད་ཚུལ་གྱི་རྣམ་པ་གང་རུང་དུ་སྒོམ་རེད་ཟེར་གྱི་ལ་སོགས་པ་འདི་དག་ཐམས་ཅད་ཀྱང་ཁོ་རང་བློ་ཡི་རྒྱུད་ཀྱི་སྟེང་དུ་བཞག་འདུག་ཅིག་ན་ནི་ཡག་མོ་ཅིག་ཡོད་རེད་སྙམ་པ་ལྟ་བུ་ཅིག་རེད། དེ་ནས་མ་ཡིན་པ་བློ་སྐད་ཅིག་མ་གཅིག་གི་སྟེང་དུ་ཚུར་བསམ་བློ་གཏོང་ཚར། དེ་འདྲའི་བྱས་སོང་ན་ད། དེ་ནས་གང་རུང་དུ་སྒོམ་འོང་རྒྱུ་ཅི་ཡོད། སྐད་ཅིག་མ་གཅིག་རང་དུ་ཅིག་ཡོད་འདུག་ཅིག་དེ་ནས་ཕྱི་མའི་གནས་སྐབས་སུ་དབུ་མ་ཐལ་འགྱུར་ལུགས་བཞག་ཞིག་ན་ཡང་མེད་པ་ཅིག་ཁས་ལེན་མ་རེད་དེ། དེ་ཡོད་པ་ཁས་ལེན་གྱི་མེད་ཚར་རེད། དེ་གནས་སྐབས་སུ་སྒོམ་འོང་རྒྱུ་ཅི་ཡོད། དེ་སྔ་རོལ་དུ་ཁོ་རང་གི་རྒྱུ་དུས་རེད། དེ་གནས་སྐབས་སུ་མེད་པ་ཟེར་ཅི་ཡོད་མ་རེད་དེ། ཡོད་པ་ཁས་ལེན་གྱི་ཡོད་མ་རེད་དེ། གང་རུང་ཞིག་ནས་སྒོམ་འོང་རྒྱུ་ཅི་ཡོད་སྙམ་པ་ལྟ་བུ་དེ་འདྲ་ཅིག་རེད་དེ་རེད། རེད་དེ་ཡིན་ན་ཡང་ལྷན་སྐྱེས་ཀྱི་རྒྱུད་ཀྱི་དཔེར་ན་སྦྱོར་ལམ་ཟེར་བཏང་སྟེ། ལྷན་སྐྱེས་ཀྱི་རྒྱུད་ཀྱི་སྦྱོར་ལམ་དེ། སྐད་ཅིག་སྔ་ཕྱི་དེ་ནི་མོག་མོག་ཞིག་དེ་ནི་སྦྱོར་ལམ་ཟེར་ཆོག་རེད། ལྷན་སྐྱེས་ཀྱི་རྒྱུད་ཀྱི་སྦྱོར་ལམ་དེ་གིས་བདག་མེད་རྟོགས་ཆོག་ལེ་རེད། ལྷན་སྐྱེས་ཀྱི་རྒྱུད་ཀྱི་སྦྱོར་ལམ་དེ་གིས་ཆོས་ཀྱི་བདག་མེད་རྟོགས་ཆོག་ལེ་རེད། ལྷན་སྐྱེས་ཀྱི་རྒྱུད་ཀྱི་སྦྱོར་ལམ་དེ་གིས་དེ་ནི་སྤྲོས་བྲལ་རྟོགས་ཆོག་ལེ་རེད་པ་ལྟ་བུ་དེ་འདྲའི་ཅིག་ཡོད་ལེ་རེད། དེ་འདྲའི་བྱས་འོང་དུས། དེ་ནི་ད་ལྟ་སྐད་ཅིག་སྔ་ཕྱི་རྒྱུད་ཙམ་གྱི་སྟེང་སྦྱོར་ལམ་གྱི་རྒྱུད་ཙམ་གྱི་ལ་སྟེང་གི་བསམ་བློ་གཏོང་འོང་དུས། ཐེག་པ་གསུམ་ཆར་གྱི་རྟོགས་རིགས་ཚོགས་བསྡུས་པ་ལྟ་བུ་སྦྱོར་ལམ་དྲོད་ལྟ་བུ་བསམ་བློ་གཅིག་ན་དྲོད་དེ་གཅིག་པུ་ལ་ཡང་དེ་ནི་ཆོས་འབྲིང་ཆོས་གསུམ་ཡོད་ས་དེ། ཆོས་འབྲིང་ཆོས་གསུམ་པོ་རེ་རེ་ལ་ཡང་ནང་གསེས་སུ་སྐད་ཅིག་མ་གཅིག་གཅིག་མ་རེད་དེ་མང་པོ་ཅིག་ཡོད་ཚར་ལེ་རེད་དེ། དེ་ནི་གནས་སྐབས་སུ་བློ་རྒྱུན་སྟེང་གི་སྟེང་དུ་ལ་ཐེག་པ་གསུམ་ཆར་གྱི་རྟོགས་རིགས་དེ་ཡོད་ཆོག་ལེ་རེད་ཡིན་ཞེས་པ་ལྟ་བུ་དེ་འདྲའི་སྒོ་ནས་ཟེར་གྱི་ཡོད་རེད། སྐད་ཅིག་མ་གཅིག་གི་ཐོག་ཏུ་བསམ་བློ་གཏོང་ན་གནས་སྐབས་དེ་ན་ལ་གང་ཟག་གི་བདག་མེད་ཀྱི་རྣམ་པ་ཅན་ནི་སྐྱེ་མི་ནུས་ཀྱི་ཆོས་ཀྱི་བདག་མེད་རྣམ་པ་ཅན་ནི་མི་སྐྱེ་ཞེས་པ་ལྟ་བུའི་སྒོ་ནས་དེ་འདྲའི་གསུང་རྒྱུ་ཡོད་ནི་རེད་དེ། དེ་འདྲའི་དེ་འགའ་དེ་འགའ་སྙམ་པ་ལྟ་བུ་ཅིག་རེད། འཆད་ཚུལ་རྣམ་པ་གང་རུང་དུ་སྒོམ་དེ་བཏང་འོང་དུས། བློ་ཡི་དེ་ནས་རྒྱུན་དེ་ལ་བསམ་བློ་ཚུར་གཏོང་འོང་ན། དེ་ནས་ད་ལྟ་ཁོ་རང་དེ་ནས་དེ་འདྲའི་ཚུལ་གྱི་སྒོ་ནས་སྒོམ་འགྲོ་སུ་ཡོད་ན་སྙམ་པ་ལྟ་བུ་ཅིག་དེ་ནས་རེད་དེ་རེད། དེ་མ་ཡིན་པར་ཐལ། ས་དང་པོ་ཡན་ཆད་ལ། ཆོས་ཉིད་རྟོགས་པའི་བློ་ཅིག་ཡིན་ནས་བཟུང་སྟེ་ཚང་མ་ཐམས་ཅད་དཔེ་ཐོག་ཆ་བཞག་ན་ཐེག་པ་ཆེན་པོའི་མཐོང་ལམ་ལ་སོགས་པ་རྟོགས་ན་ཆོས་ཉིད་མངོན་སུམ་རྟོགས་པའི་བློ་རེད། ཆོས་ཉིད་མངོན་སུམ་རྟོགས་པའི་བློ་རེད་ཚར་རེད་དེ་མངོན་སུམ་རེད་ཚར་རེད། དེ་གི་སྟེང་དུ་ལ་གང་ཟག་གི་བདག་མེད་ཀྱི་རྣམ་པ་དང་ཆོས་ཀྱི་བདག་མེད་ལ་སོགས་པའི་གི་ཐེག་པ་གསུམ་ཆར་གྱི་རྟོགས་རིགས་གསུམ་ཀ་དེ་ལྡོག་ཆ་གཉིས་འགལ་འགྲོ་རེད། ཁོ་གསུམ་ཀ་འགལ་ན། མཐོང་ལམ་ཡེ་ཤེས་གཅིག་གི་སྟེང་ན་དེ་གསུམ་ཀ་ཡོད་ཆོག་ལེ་རེད་དེ། ས་དང་པོ་ཡན་ཆད་ལ། དེ་ནས་གང་རུང་དུ་གཅིག་གམ། བློ་སྐད་ཅིག་མ་གཅིག་དཔེར་ན། མཐོང་ལམ་སྡུག་བསྔལ་ཆོས་བཟོད་ལྟ་བུ་གཅིག་གི་སྟེང་དུ་ཡང་། དེ་ནས་ད་ལྟ་རྟོགས་རིགས་གསུམ་ཀ་གཅིག་ཀ་ཡོད་ཚར་རེད་དེ། དེ་ཁོ་རང་གི། དེ་ནས་རྟོགས་རིགས་གསུམ་ཀ་དེ་སྒོམ་ཚར་རེད། སྐད་ཅིག་མ་གཅིག་ལ་དེ་ན་སྒོམ་འགྲོ་ཟིན་དགོས་ཏེ། དེ་ནས་གང་རུང་དུ་གཅིག་དེ་ནས་ཞིག་སྒོམ་འགྲོ་རེད་ཞེས་པ་ལྟ་བུ་དེ་འདྲའི་འདྲ་ཟེར་འོང་ན། འཆད་ཚུལ་རྣམ་པ་ན་དུས་ཚོད་དུས་ཆ་ཚུལ་ན་ཞིག་ཡོད་དེ་ན་ཡང་སྤྱིར་བཏང་གི་མཐོང་ལམ་སྡུག་བསྔལ་ཆོས་བཟོད་ཁོ་རང་སྐད་ཅིག་མ་བརྩི་བཟུང་ས་འོང་དེ་སྐད་ཅིག་མ་གནས་སྐབས་དེ་ན་བརྩི་བཟུང་མ་རེད་དེ། མཐོང་ལམ་སྡུག་བསྔལ་ཆོས་བཟོད་ཁོ་རང་གི་རྒྱུན་ཙམ་ཞིག་ལ་བསམ་བློ་གཏོང་ན་ནི། དེ་ནས་ད་ལ་ཅི་ཟེར་ན་མ་གང་རུང་དེ་དགག་པར་བྱེད་པའི་རིགས་དེ་རེད་ཞེས་པ་དེ་ཙམ་ལ་སོང་བ་ཐོག་ནས་སྡུག་བསྔལ་ཆོས་བཟོད་ལྟ་བུ་དེ་ཉིད་ཀྱང་མཐའ་གཅིག་པའི་རེ་བ་ཡིན། དེ་གི་ཕྱིར་ཟེར་ན་བ་གང་རུང་དེ་དགག་ཏུ་ཡོད་ཞེས་པའི་སྒོ་ནས་ཟེར་ལེ་ཨེ་ཡིན་ན་ཨ་སྙམ་པ་ལྟ་བུ་ཅི་ནས་རེད། དེ་ཚོ་ལ་ཚད་མའི་གནས་སྐབས་སུ་གསུངས་པ་ལྟར་དུ་དབང་དུ་བྱས་ནས་སྐད་ཅིག་མ་ལ་40་ཕྲ་བ་ཞིག་ནས་དེ་ནས་ཕར་བསམ་བློ་གཏོང་ན། དེ་ནས་བསམ་བློ་གཏོང་གི་མེད་རེད་ཟེར་ན་ད་ཅེས་བྱས་ནས་ད་དེ་རེད་དེ་རེད་ལས། བློ་རྒྱུད་ཀྱི་གཏམ་ལ་ཞིག་ལ་བསམ་བློ་གཏོང་ན་ནི་དེ་ནས་གཏོང་རྒྱུ་ཅིག་ཡོད་པ་ཅིག་སྐྱེ་ལས་ཅིག་ཨེ་ཡོད་ན་ཨ་སྙམ་པ་ལྟ་བུ་ཅིག་རེད། དེ་ནས་ད་ལྟ་གོང་དུ། སྐབས་འདིར་བསྟན་གྱི་ཐེག་པ་ཆེན་པོའི་གཞུང་ལམ་དེ། སྐབས་གཉིས་པའི་གནས་སྐབས་སུ་དངོས་བསྟན་གྱི་གཞུང་ལམ་དེ། དམིགས་རྣམ་སྦྱོང་ཚུལ་གྱི་སྒོ་ནས་ཐེག་དམན་ཆོས་ལ་ཁྱད་པར་འཕགས་ཟེར་འོང་སྟེ། རྗེས་ཁྱད་པར་དུ་བཤད་འོང་སྟེ། གཞུང་ལམ་གྲོལ་སོགས་བཞི་པོ་དེ་ལ། སྤྱོད་འགྲོ་ཆོས་སོགས་ཞེས་ཏེ་12་པོ་རེད་ལ་ད་ལྟ་ཐེག་པ་གསུམ་ཅན་གྱི་རྟོགས་རིགས་མཚུངས་རེད་ཞེས་གསུངས་ཡོད། རྟོགས་རིགས་མཚུངས་རེད་ཟེར་གྱི་དེ་ཡང་རྟོགས་རིགས་གསུམ་ཀ་ཡོད་རེད་ཟེར་དགོས་ཀྱི་དེ་རེད། དེ་སྐད་ཅིག་མ་གཅིག་གི་སྟེང་དུ་ནི། དེ་ལྟར་ཀུན་མཁྱེན་བླ་མའི་ལུགས་400་ཞིག་ད་ལྟ་ཡང་བོད་ཟླ་དང་པོ་ནས་གསུངས་ནས་རྟོགས་པ་སངས་རྒྱས་ཟེར་གྱི་དེ་ཡང་ད། རྗེས་ཆོས་དོན་གསལ་ལ་སོགས་པ་400་ཞེས་པའི་གི་ཚེ་ན། དེ་ནི་ཀུན་མཁྱེན་ད་ལྟ། ཇི་ལྟར་རང་སེམས་ཀྱི་དགོངས་པ་དེ་ལ་དེ་རྟོགས་པ་སངས་རྒྱས་ཡིན་པའི་རྒྱུ་མཚན་དེ་འགྲོ་གི་མེད་ཟེར་གྱི་ཅི་ཟེར་གྱི་ཨེ་ཡིན་ན་ཨ་ནི་མ་ལྟ་བུ་ཅི་རེད་དེ་དེ་འདྲ་སོགས་ཡོང་ཆ་ཞིག་ནས་དཔག་བསམ་གཏོང་གི་རེད་ལས། བོད་ཟླ་དང་པོ་ནས་ག་ཟེར་དེ་འདྲ་ཞིག་གསུངས་ཡོད་ད་དེ་འདྲ་དེ་ཕར་ཁ་སྐོང་ན་དེ་འདྲ་ཅིག་རེད། ལྷག་ཏུ་དེ་ནི་ཚུལ་ར་ས་གི་ནས་ག་ཟེར་དེ་འདྲ་ཅིག་ཤེས་དགོས་པའི་ཆ་ཅིག་ཨེ་ཡིན་ན་ཨ་ནི་མ་ལྟ་བུ་ཅི་ནས་རེད་དེ། དེའི་སྒོ་ནས་རྟོགས་པ་སངས་རྒྱས་རེད་ཚང་འོང་དེ་གོ་ས་གི་དམ་པའི་རྣམ་པ་ཅིག་ན་སྐྱེ་བའི་གནས་སྐབས་སུ་དེ་འདྲ་ཟེར་བ་རེད་ལས། དེ་རེད་དེ་རེད་དེ་ཡིན་ནའང་ཀུན་མཁྱེན་བླ་མའི་ཁོ་རང་གི་ལུགས་ལ་ཡང་། དེ་ནས་རྟོག་པ་ཡིན་པར་བྱེད་པའི་གི། དེ་ནས་ད་ལྟ་སེམས་བྱུང་ཡོད་གསུངས་པ་རེད། རྟོག་པ་ཡིན་པར་བྱེད་པའི་སེམས་བྱུང་ཡོད་ཚར་ཏེ་དེ་ནི་སྨན་རྒྱུ་གཉིས་ཀ་ཡིན་ཟེར། སྨན་རྒྱུ་གཉིས་པོ་ངོ་བོ་ཤེས་པའི་གནས་སྐབས་སུ་དམིགས་པ་དང་འདི་ཚོ་ཁ་ཁ་འདི་ཚོ་ཁ་ཁ་འདྲ་ཞིག་སྐྱེས་དེ་ངོས་དེ། དེ་ནས་རྟོག་པ་གཅིག་གི་སྟེང་ནས་སེམས་བྱུང་ཡིན་ན་རྣམ་པ་གཉིས་ཀ་གཉིས་པོ་དེ་དེ་ནས་འགལ་འགྲོ་སུ་ཡོད་ན་སྨན་རྒྱུ་གཉིས་པོ་གཞུང་ཚུལ་དུ་གོ་ར་མ་ཁོ་རང་གི་ཡོད་ཅི་ཁས་ལེན་ན་སྙམ་པ་ལྟ་བུ་ད་དེ་འདྲའི་སྒོ་ནས་ཕར་དོགས་པ་འདྲ་ཅིག་ནི་ཡོད་ལ་ཡོད་སྙམ་པ་ལྟ་བུ་ཅིག་རེད། ཅེས་ད་ལྟའི་མི་འདྲ་ས་ཁྱད་པར་ཅིག་སྐྱེས་ཡོད་རེད། ཅི་བྱུང་དེ་གིས་ལམ་སྒྲུབ་པར་འདོད་སྙམ་པའི་སྒོ་ནས་ལམ་ལ་སྒྲུབ་འདོད་ཀྱི་བློ་དེ་ལ་ནི་འཇུག་པ་ཟེར་གྱི་ཟེར་ལེ་རེད་ཟེར་བ་རེད། ཅེས་དེ་ནི་སྨན་པ་ཟེར་གྱི་ཟེར་གྱི་དེ་བྱང་ཆུབ་ཐོབ་འདོད་ཀྱི་བློ་ཟེར་གྱི་སྒོ་ནས་དེ་འདྲའི་འདྲ་ཅིག་བཞག་སྟེ་ངོས་དེ་བྱང་ཆུབ་ཐོབ་འདོད་ཀྱི་བློ་དེ་རྟོག་པ་དེ་དང་ལམ་སྒྲུབ་འདོད་ཀྱི་རྟོག་པ་གཉིས་པོ་དེ་འཛིན་སྟངས་འགལ་ཏེ་འགི་སྙམ་པ་ལྟ་བུ་ཅིག་རེད། དེ་རེད་དེ་དེ་འདྲའི་ཞིག་ཙང་རྟོག་པ་གཅིག་གི་སྟེང་དུ་ནས་དེ་ནས་ཡོད་ཆོག་སུ་ཡོད་ན་སྨན་རྒྱུ་གཉིས་ཀ་བྱུང་ཚུལ་ཡོད་ཟེར་ལེ་རེད་དེ། ད་ལྷག་དེ་ལ་གང་ཟག་གི་བདག་མེད་རྣམ་པ་ཅིག་དང་ཆོས་ཀྱི་བདག་མེད་རྣམ་པ་ཅིག་གཉིས་པོ་དེ་བློ་གཅིག་གི་སྟེང་ནས་མེད་འགྲོ་བ་ལྟ་བུ་དེ་ནི། ནི་ཅི་འདྲ་རེད་སྙམ་པ་ལྟ་བུ་ད་དེ་འདྲ་རེད་དེ། དེ་ཚོ་ཚང་མ་དེ་ཚོ་གཅིག་པ་རེད་དེ། དཔེར་ན་གཞུང་ལམ་ཡིན་པར་བྱེད་པའི་སྙིང་རྗེ་ཅིག་ཡོད་དེ་ཚང་བ་འདི་སྙིང་རྗེ་དེ་སྡུག་བསྔལ་ཤེས་འདོད་ཀྱི་རྣམ་པ་ཅིག་ཡིན་ཟེར་དགོས་ལེ། དེ་བཞིན་དུ། སྡུག་བསྔལ་ཤེས་འདོད་ཀྱི་རྣམ་པ་ཅིག་ཡིན་ཟེར་ཚང་བ་འདི་ཡང་། དཔེ་ཐོག་ཆ་བཞག་འོང་ན། ད་ལྟ་གཞུང་ལམ་ཡིན་པར་བྱེད་པའི་གི་རྟོག་པ་དེ། བདག་མེད་རྟོགས་པའི་གི་རྟོག་པ་ཅིག་ཡོད་ན། དེ་ནི་བདེན་མེད་ཀྱི་རྣམ་པ་ཅན་རེད་ཚར་རེད་ཟེར། ཡང་ན་སྡུག་བསྔལ་ཤེས་འདོད་ཀྱི་རྣམ་པ་ཅན་ཡིན་ཟེར་དགོས་ཚར་ཏེ། དེ་ཚོ་ཚང་མ་ལ། དེ་ནས་ལམ་ཁོ་རང་གི་ད་ལྟ་ང་རང་ཚོ་གི་སོ་སོ་སྐྱེ་བོ་ནས་སྒྲ་རྟག་འདྲེས་འཛིན་གྱི་རྟོག་པ། བུམ་འཛིན་གྱི་རྟོག་པ། ཀ་འཛིན་རྟོག་པ། འདི་ཚོ་གི་གནས་སྐབས་སུ་རྟོག་པ་འདི་ཚོ་འཛིན་སྟངས་འགལ་ཚར་འོང་དུས་མཚན་རྒྱུ་འདྲ་ཞིག་ཡོད་ཚེ་མདོ་སྡེ་པའི་འདི་ཚོ་གི་གནས་སྐབས་སུ་ཚད་མའི་གནས་སྐབས་སུ་སྐྱེས་པ་ལྟར་དུ་ཡར་ཤེས་ན་ནི། འདི་ཚོ་འདྲ་ཅིག་སྐྱེ་རྒྱུ་ཅིག་ཨེ་ཡིན་ན་སྙམ་པ་ལྟ་བུ་ཅིག་རེད་དེ། རེད་དེ། དེ་ལམ་གྱི་གནས་སྐབས་སུ་འདི་ཚོ་ལ་དེ་འདྲ་ཡོད་ན་ཅིག་མ་ཟེར་ན། སྙིང་རྗེ་ཡིན་ནི་ཚོ་སྡུག་བསྔལ་ཤེས་འདོད་ཀྱི་རྣམ་པ་ཅིག་ཡིན་ནི་དགོས། བདག་མེད་རྟོགས་པའི་གི་སྒྲ་རྟག་འདྲེས་འཛིན་གྱི་རྟོག་པ་ཡིན་པར་ཅིག་སྙིང་རྗེ་ནི་ཡོད་ཚེ་ཙམ་འོང་དུས་དེ་འདྲའི་དེ་གི་བདག་མེད་རྣམ་པ་ཅིག་ཡོད་ཅེས། མིན་ན་སྡུག་བསྔལ་ཤེས་འདོད་ཀྱི་རྣམ་པ་ཅིག་ཡོད་ཅེས་ཞེས་པ་ལ་སོགས་པ་ད་དེ་འདྲའི་ཚིག་གི་སྒོ་ནས། ཅི་འདི་རེད་དེ་མགོ་བོ་སྙམ་པ་ལྟ་བུ་དེ་མང་པོ་ཅིག་ནི་ཡོད་ནི་ཡོད་རེད་དེ། རྟོག་པ་སེམས་ཅན་ཡིན་པའི་རྒྱུ་མཚན་དེ་བྱས་ནས་མཐའ་གཅིག་ཏུ་གང་ཟག་བདག་མེད་རྣམ་པ་ཅན་རྩིས་ཆོག་རྣམ་པ་མ་ཡིན་པ་འགལ་ན། དེ་ནས་ད་ལྟ་སྨན་རྒྱུ་འདི་ཚོ་ཡོད་ཅི་འདྲ་ཅི་འདྲ་སྙིང་རྗེ་འདི་ཚོ་ཡོད་ཅི་འདྲ་ཅི་འགྱུར་རེད་སྙམ་པ་ལྟ་བུ་དེ་འདྲའི་ཚིག་གི་སྒོ་ནས་ཚང་མ་ལ་དེ་ནས་བསམ་བློ་གཏོང་དགོས་ས་ནི་མང་པོ་ཅིག་ཡོད་རེད་དེ། ཀུན་མཁྱེན་རོང་སྟོན་ཆེན་མོ་ལུགས་བཞག་ཞེས་པའི་གནས་སྐབས་སུ་ཁོ་རང་རྟོགས་རིགས་གསུམ་ཀ་ཚང་ཟིན་ན་ཡང་དེ་ནས་ད་ལྟ་བདག་མེད་གསུམ་ཀ་རྟོགས་པའི་གི་བློ་ཅིག་ཡོད་ཆོག་ནི་དེ་སོགས་དེ་ཀ་ཐམས་ཅད་ལ་གང་ཟག་བདག་མེད་རྣམ་པ་ཅན་ཆོས་ཀྱི་བདག་མེད་རྣམ་པ་ཅན་དེའི་ཚུལ་དུ་ནི་སྤྲོས་བྲལ་རྣམ་པ་ཅན་ལ་སོགས་པ་དེ་འདྲ་ཡོད་ཆོག་ནི་ཞེས་པའི་སྒོ་ནས་དེ་ནས་ཟེར་རྒྱུ་ཅིག་ཨེ་ཡིན་ན་སྙམ་པ་ལྟ་བུ་དེ་ཡོད་ན་ཡང་སོ་སོ་འདྲ་ཅིག་དེ་འདྲ་ཅིག་ནི་རེད་དེ་ཡོད་དེ་འདི་སོང་ལ། དེ་ནས་བསམ་བློ་གཏོང་དགོས་རེད་ལས་དེ་བཞིན་འོང་དེ། ལོག་པར་ལྟ་ན་ད་དེ་ངག་དབང་ཆོས་གྲགས་དེ་ནི་དོགས་པ་བསམ་དགོས་ནི་དེ་ནི་དེ་ནས་བཞག་དེ་མ་གཏོགས་ཁོ་རང་གི་ལས་ཅི་མ་ལྟ་རེད། དེ་ནས་ལོག་པར་ལྟ་ན་ཐེག་ཆེན་གྱི་དྲོད་སྐད་ཅིག་གཉིས་པ་ནས་རྒྱུན་མཐའི་སྔ་ལོགས་ཀྱི་བར་ན་ཡོད་དོ། སྦས་དོན་རབ་གསལ་ལས། སྐབས་དྲུག་པའི་མཚོན་བྱེད་ཀྱི་ཆོས་རྣམས་ཀྱི་ཡན་ལག་རྒྱས་པར་བཤད་པའོ་གསུངས། ས་མཐའ་དང་གསུམ་ཡངས་པ་ལས་དང་པོ་སྐད་ཅིག་མའི་སྦྱོར་བའི་མཚན་ཉིད་ཀྱི་དབང་དུ་བྱས་ན་དང་པོ་ནི། བརྟན་པ་ཐོབ་ནས་མཁྱེན་གསུམ་གྱི་རྣམ་པ་རྣམས་དུས་སྐད་ཅིག་མ་གཅིག་ལ་ཅིག་ཅར་དུ་བསྒོམས་པས་སེམས་མི་རྣམ་འགྱུར་མཐར་ཐུག་གོ་ཞེས་པ་ལ་སོགས་པའི་སྒོ་ནས་བསྟན་པ་སྟེ། མཐར་གྱིས་པའི་སྦྱོར་བའི་འོག་ཏུ་ལ་སྐད་ཅིག་མའི་སྦྱོར་བ་དེ་འཆད་པའི་རྒྱུ་མཚན་ཅི་རེད་ཟེར་འོང་ན། ད་ལྟ། ཚོགས་ལམ་དང་ད་ནི་སྦྱོར་ལམ་གྱི་གནས་སྐབས་སུ། ཐེག་དམན་གྱི་རྟོགས་རིགས་འདི་སོགས་རྒྱུ་དུས་ཀྱི་སྒོམ་པ་ལ་བརྟེན་ནས་ས་དང་པོ་གི་གནས་སྐབས་སུ་ཐེག་དམན་གྱི་རྟོགས་རིགས་མངོན་སུམ་དུ་ཚུར་མཐོང་བ་དང་དེ་བཞིན་ད་འདི་ཐེག་པ་གསུམ་ཆར་གྱི་རྟོགས་རིགས་མངོན་སུམ་དུ་ཚུར་མཐོང་བ་ཡོད་ཞེས་པའི་སྒོ་ནས་ད་ལྟ་སྐྱེ་ནོ་ལས། ས་དང་པོ་ཡན་ཆད་ལ། དེ་ནས་ད་ལྟ་མཐར་གྱིས་པའི་སྦྱོར་བའི་སྒོ་ནས་མཁྱེན་གསུམ་གྱི་རྣམ་པ་རྣམས་གང་རུང་དུ་བསྒོམས་པའི་སྒོ་ནས་བརྟན་པ་ཐོབ་པའི་ཆེད་དུ་ཚུར་བསྒོམ་པ་ལ། ད་ལྟ་རྒྱུན་མཐའ་གི་གནས་སྐབས་སུ་བརྟན་པ། དེ་ནས་ད་ལྟ་ཐོབ་པའི་སྒོ་ནས་དུས་སྐད་ཅིག་མ་གཅིག་ལ་ཅིག་ཅར་དུ་བསྒོམ་འགྲོ་ལེ་རེད་ཞེས་པ་ལྟ་བུ་དེ་འདྲའི་གསུངས་པ་རེད། དེ་འདིར་མཐར་གྱིས་པའི་སྦྱོར་བའི་འོག་ཏུ་སྐད་ཅིག་མའི་སྦྱོར་བ་འཆད་པའི་གི་རྒྱུ་མཚན་འདྲ་པོ་དེ་ཅི་རེད་ཟེར་འོང་ན། རྒྱུ་འབྲས་དོན་གྱི་གོ་རིམ་གྱི་དབང་དུ་བྱས་སོང་ན། ད་ལྟ་མཐར་གྱིས་པའི་སྦྱོར་བ་བསྒོམ་པ་ལ་བརྟེན་ནས་ བརྟན་པ་ཐོབ་པའི་གི་ཆེད་དུ་བསྒོམས་པའི་གི་ཚར་གཅིག་པའི་སྦྱོར་བ་ལ་བརྟེན་ནས། དེ་ནས་སྐད་ཅིག་མའི་སྦྱོར་བ་དེ་ཚུར་འབྱུང་བ་རེད་དེ། དེ་ཡིན་པའི་རྒྱུ་མཚན་གྱིས། དེ་ནས་ད་ལྟ་རྒྱུ་འབྲས་ཀྱི་སྐོར་ལྟ་ཅི་དབང་དུ་བྱས་ན་དང་པོ། རྒྱུ་དེར་བརྟེན་ཞིང་དེའི་འོག་ཏུ་འབྲས་བུ་དེ་སྟེར་བསྡད་པ་ལྟ་བུ་དེ་འདྲས་ཀྱི་ཡང་ཡོང་བ་རེད། དེ་བཞིན་དུ་ད་བརྟན་པ་ཐོབ་པའི་ཆེད་དུ་སྒོམ་འོང་དེ་ལ་བརྟན་པ་ནམ་ཞིག་གནས་སྐབས་སུ་ཐོབ་ལེ་རེད་ཟེར་ན། ད་རྒྱུན་མཐའ་གི་གནས་སྐབས་སུ་དུས་སྐད་ཅིག་མ་གཅིག་ལ་སྒོམ་པ་ནུས་ལེ་རེད་ཞེས་པ་ལྟ་བུ་དེ་འདྲའི་སེམས་འོང་དུས། དེ་སོང་བ་དེ་མ་ཐག་ཏུ་སྐད་ཅིག་མའི་སྦྱོར་བ་དེ་སྟེར་བསྡད་པ་ལྟ་བུ་དེ་འདྲ་ཡོད་རེད་དེ། དེ་ཡང་བརྟན་པ་ཐོབ་ནས་ཟེར་འོང་དུས། ས་ད་ལྟ་རྒྱུན་མཐའ་མན་ཆད་ཀྱི་གནས་སྐབས་སུ་མཁྱེན་གསུམ་གྱི་རྣམ་པ་ཚོ་སྒོམ་འོང་དུས་ལ། ད་ལྟ་སྤྱིར་དེ་ནི་དུས་སྐད་ཅིག་མ་གཅིག་ལ་དེ་ནི་ད་ལྟ་ཁོ་རང་རྣམ་པར་སྨིན་པའི་ཟག་མེད་ཀྱི་རྟོགས་རིགས་དང་རྣམ་པར་སྨིན་པ་མ་ཡིན་པའི་ཟག་མེད་རྟོགས་རིགས་ལ་སོགས་པ་སྐད་ཅིག་མ་གཅིག་ལ་མངོན་དུ་བྱེད་ནུས་པ་ལྟ་བུ་དེ་འདྲ་ཡོད་ན་ཡང་། དེ་ལ་བརྟན་པ་འདྲ་པོ་དེ་ཐོབ་བསྡད་མེད་གསུངས་ཡོད། སྐད་ཅིག་མ་དེ་ནི་ད་ལྟ་སྦྱོར་བ་འདིའི་གནས་སྐབས་སུ་བརྟན་པ་ཐོབ་བསྡད་རེད་དེ། དེའི་ཕྱིར་ན་བརྟན་པ་ཐོབ་ནས་མཁྱེན་གསུམ་གྱི་རྣམ་པ་རྣམས། མཁྱེན་གསུམ་གྱི་རྣམ་པ་སྟེ། ད་ལྟ་173་ཡོད་ལེ་རེད་དེ། རྣམ་པ་རྣམས་དུས་སྐད་ཅིག་མ་གཅིག་ལ་ཅིག་ཅར་དུ་བསྒོམས་པའི་སེམས་པའི་རྣལ་འབྱོར་མཐར་ཐུག་གོ་གསུངས་ཏེ། ད་བྱང་ཆུབ་སེམས་དཔའི་རྣལ་འབྱོར་མཐར་ཐུག་ཟེར་བ་ནི་ཏེ། ད་ལྟ་སྐད་ཅིག་མ་སྦྱོར་བ་མ་ཐོབ་ཀྱི་བར་དུ་ལ་བརྟན་པ་ཐོབ་ནས་དེ་ནས་སྒོམ་འོང་རྒྱུ་དེ་ཡོད་མ་རེད་དེ། དེ་མེད་སོང་ན་འདིའི་གནས་སྐབས་སུ་སེམས་པའི་རྣལ་འབྱོར་མཐར་ཐུག་ཟེར་བཞག་མི་དགོས་པར་ཐལ། སེམས་པའི་རྣལ་འབྱོར་མཐར་ཐུག་ཞིག་མ་བཞག་ན་ཡང་བརྟན་པ་ཐོབ་ནས་དེ་ནས་ད་ལྟ། བརྟན་པ་ཐོབ་ནས་དེ་ནས་ད་ལྟ་སྒོམ་འོང་རྒྱུ་ཅི་ཡོད། དེ་མེད་ཙང་འོང་དེ་བརྟན་པ་ཐོབ་ནས་མཁྱེན་གསུམ་གྱི་རྣམ་པ་རྣམས་དུས་སྐད་ཅིག་མ་གཅིག་ལ་ཅིག་ཅར་དུ་སྒོམ་པར་བྱེད་པའི་སེམས་པའི་རྣལ་འབྱོར་ཞེས་པ་ལྟ་བུ་དེ་འདྲ་བྱུང་ན་དེ་ནས་ཁྱོད་མ་རེད་ན་བསམ་འོང་ན། དེ་འདི་སྤྱིར་བཏང་ནས་བརྟན་པ་ཐོབ་ནས་ཅིག་ཅར་དུ་སྒོམ་པར་བྱེད་པའི་སེམས་པའི་རྣལ་འབྱོར་ཞེས་པ་ལྟ་བུ་དེ་འདྲ་ཟེར་ནས་ཡ་ཁོ་རང་འདྲེན་འདུག་རྒྱུ་དེ་རེད་རྒྱུ་རེད་དེ། དེ་ནི་ད་ལྟ། སྐྱོན་ཅན་དབེན་ན་མཉམ་པ་ལྟ་བུ་ཅི་རེད་དེ་རེད་དེ། བརྟན་པ་ཐོབ་ནས་མཁྱེན་གསུམ་གྱི་རྣམ་པ་རྣམས་དུས་སྐད་ཅིག་མ་གཅིག་ལ་ཅིག་ཅར་དུ་སྒོམ་པའི་སེམས་པའི་རྣལ་འབྱོར་མཐར་ཐུག་གོ་གསུངས་རེད། གཉིས་པ་དབྱེ་བ་ལ་རྣམ་པར་སྨིན་པའི་གི་སྐད་ཅིག་རྣམ་པར་སྨིན་པ་མིན་པའི་སྐད་ཅིག་མའི་སྦྱོར་བ་དང་། རྣམ་པར་སྨིན་པའི་སྐད་ཅིག་མའི་སྦྱོར་བ་དང་། མཚན་ཉིད་མེད་པའི་སྐད་ཅིག་མའི་སྦྱོར་བ་དང་། གཉིས་སུ་མེད་པའི་སྐད་ཅིག་མའི་སྦྱོར་བ་དང་བཞི་ཡོད་པ་ལས། དང་པོ་ལ་མཚན་ཉིད་དངོས་དང་རྣམ་སྨིན་ཡོད་མེད་ངོས་བཟུང་བ་དང་། མངོན་དུ་བྱེད་པའི་གི་དཔེ་དང་བཅས་ཏེ་རྣམ་པ་གསུམ་ཡོད་པ་ལས། དང་པོ་རྣམ་པར་སྨིན་པ་མིན་པའི་གི་སྐད་ཅིག་མའི་སྦྱོར་བའི་གི་མཚན་ཉིད་ཀྱི་དབང་དུ་བྱས་སོང་ན། རྣམ་པར་སྨིན་པ་མིན་པའི་ཟག་མེད་ཀྱི་རྟོགས་རིགས་ཀྱིས་མངོན་དུ་བྱེད་པའི་གི་ཚེ། དེ་དང་རིགས་མཐུན་པའི་ཟག་མེད་ཀྱི་ཆོས་ད་ལྟ་མངོན་དུ་བྱེད་ནུས་པའི་སེམས་པའི་རྣལ་འབྱོར་མཐར་ཐུག་གོ་གསུངས་རེད། ད་ལྟ་འདི་སྐད་ཅིག་མའི་སྦྱོར་བ་ཟེར་འོང་དུས་སྤྱིར་བཏང་ནས། ད་ལྟ་ཐེག་པ་ཆེན་པོའི་མཐོང་ལམ་ལྟ་བུ་ལ་ཡིན་ན། དེ་ནས་ད་ལྟ་སྐད་ཅིག་མ་16་ཙམ་ཞིག་བཤད་ལེ་རེད། དེ་ནས་སྐད་ཅིག་མ་16་པོ་དེ་ཡང་བྱ་རྫོགས་སྐད་ཅིག་མའི་དབང་དུ་བྱས་ནས་དེ་ནས་བཤད་འདུག་ལེ་ན་སྙམ་པ་ལྟ་བུ་ཅིག་ཡོད་རེད། ནས་ད་ལྟ་དེ་བཞིན་དུ་ལ་རྒྱུན་མཐའ་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་དེ་ཀྱང་བྱ་རྫོགས་སྐད་ཅིག་མ་ལ་བསམ་བློ་གཏོང་འོང་ན། དེ་དོན་མཐུན་གྱི་ནི་ད་ལྟ་ལ་བསམ་བློ་གཏོང་སོང་ན་སྐད་ཅིག་མ་དུ་མ་ཡོད་ཆོག་ན་སྙམ་པ་ལྟ་བུ་ཅིག་རེད། དེ་ཡིན་ན་ཡང་ད་དེ་ནས་དགོས་ནི་ཡོད་པ་ཤེས་ས་ཅིག་ཡོད་འོང་རེད་མ་རེད་ལས། དེ་ནས་ད་ལྟ་བྱ་རྫོགས་སྐད་ཅིག་མ་དང་དོན་མཐུན་སྐད་ཅིག་མ་གཉིས་ཀ་ཡང་སྤྱིར་བཏང་གི་དོན་མཐུན་སྐད་ཅིག་མ་དེ་ཉིད་ཀྱང་བྱ་རྫོགས་སྐད་ཅིག་མ་དེ་རེད་ཡོད་རེད་ལ། བྱ་བ་དེ་ནས་ཅིག་རྫོགས་ནས་བཟུང་སྟེ་ཁོ་རང་བྱ་རྫོགས་སྐད་ཅིག་མ་ཞེས་ཟེར་འོང་ཟེར་ཡོད་རེད། འོན་ཀྱང་དུས་མཐའ་གི་དབང་དུ་བྱས་པའི་སྐད་ཅིག་མ་མང་པོ་ཞིག་ལ་བྱ་བ་གཅིག་རྫོགས་པ་ལྟ་བུ་དེ་འདྲ་ཅིག་བྱས་འོང་ན། བྱ་བ་དེ་ལ་ལྟོས་པའི་གི་ཁོ་རང་སྐད་ཅིག་མ་གཅིག་ཡིན་ཞེས་པའི་སྒོ་ནས་བྱ་རྫོགས་སྐད་ཅིག་མ་གཅིག་ཡིན་ཞེས་པའི་སྒོ་ནས་ཚུར་བཞག་འོང་བ་ལྟ་བུ་དེ་འདྲ་ཅིག་ཡོད་རེད། བྱ་རྫོགས་སྐད་ཅིག་མ་ཡིན་ལ་བསྐལ་པ་ནས་བསྐལ་པ་འགྲོ་འདུག་ཅིག་ཡོད་རེད། དེའི་དོན་དུ། དེ་ནི་ད་ལྟ་བྱ་རྫོགས་སྐད་ཅིག་མ་གཅིག་ལ་དུས་མཐའ་གི་དབང་དུ་བྱས་སྐད་ཅིག་མ་གཅིག་ལ་ཡང་བྱ་རྫོགས་སྐད་ཅིག་མ་ཡིན་པ་བཞག་བསྡད་པ་ལྟ་བུ་དེ་འདྲ་ཅིག་ཡོད་རེད་སྙམ་པ་ལྟ་བུ། ད་ལྟ་ཚད་མའི་གནས་སྐབས་སུ་དེ་འདྲ་ཅིག་ཡོད་དེ་ལས། དེ་འདི་ན་ལ་ཞིག་སྐད་ཅིག་མ་དེ་ཚང་རེད་དེ། ཤིན་ཏུ་ཐོག་མཐའ་གི་དབང་དུ་བྱས་པའི་སྐད་ཅིག་མ་གཅིག་ཙམ་ལ་ནི་བཞག་གི་ཡོད་ཅེས་རེད་དགོངས་སྙམ་པ་ལྟ་བུ་ཅིག་ད་སྐད་ཅིག་མའི་སྦྱོར་བ་ལ་ལྟ་ན་ད་དེ་འདྲའི་འདྲ་ཅིག་རེད་དེ་རེད་ལས། དེའི་སྐད་ཅིག་ཕྱི་རོལ་དེ་མ་ཐག་ཏུ་ལ། དེ་ནས་རྣམ་མཁྱེན་ཡེ་ཤེས་དེ་ཚུར་འདྲེན་འོང་བ་ལྟ་བུ་དེ་འདྲ་ཅིག་རེད་དེ། དེ་ཡང་འདི་རྣམ་པར། ད་ལྟ་རྣམ་པའི་སྐད་ཅིག་མའི་སྦྱོར་བ་ལ་སོགས་པ་རྣམ་པ་བཞི་པོ་དེ་རྒྱུན་མཐའ་ཡེ་ཤེས་གཅིག་ཉིད་ལ། ཡང་འདི་མངོན་དུ་བྱེད་ཚུལ་དང་། དེའི་དོན་དུ་ཤེས་བྱ་རྟོགས་ཚུལ་གྱི་སྒོ་ནས། རྣམ་པ་གཉིས་ཀྱི་སྒོ་ནས་དབྱེ་ངོ་རྣམ་པ་བཞི་ཞེས་བཤད་ནུས་ཀྱི་དེ། སྐད་ཅིག་མ་སྦྱོར་བ་གཅིག་པུ་དེ་ལ་ལྡོག་ཕྱོགས་སྒོ་ནས་ཚུར་ཕྱེ་བ་ཡིན་ཞེས་པའི་སྒོ་ནས་གསུངས་རེད། དེ་འདི་རྣམ་པར་སྨིན་པ་མ་ཡིན་པའི་གི་ཟག་མེད་ཀྱི་རྟོགས་རིགས་མངོན་དུ་བྱེད་ཟེར་འོང་དུས། ས་བརྒྱད་པ་མན་ཆད་ཀྱི་ཡོན་ཏན་འདི་སོགས་ལ། རྣམ་པར་སྨིན་པ་མ་ཡིན་པའི་གི་ཟག་མེད་ཀྱི་རྟོགས་རིགས་ཟེར་གྱི་ཡོན་ཏན་ཟེར་གྱི་དང་། ས་བརྒྱད་པ་ཡན་ཆད་ཀྱི་ཟག་མེད་ཀྱི་ཡོན་ཏན་འདི་སོགས་ལ་རྣམ་པར་སྨིན་པའི་དེ་ནི་ཡོན་ཏན་ཞེས་པ་ལྟ་བུ་སྒོ་ནས་བཞག་འོང་གི་ཡོད་གསུངས་རེད། དེ་བཞག་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། ད་ལྟ་ས་བརྒྱད་པ་ཡན་ཆད་ཀྱི་སེམས་ཅན་དེ་ལ་ཡང་རྣམ་པར་སྨིན་པའི་སེམས་ཅན་ཞེས་པ་ལྟ་བུ་ཅིག་བཞག་འགྲོ་ལེ་རེད་དེ། སངས་རྒྱས་ཀྱི་ས་དེ་ལ་སྒྲིབ་པ་སྤོང་བའི་སེམས་ཅན། ས་བརྒྱད་པ་ཡན་ཆད་ཀྱི་སེམས་ཅན་དེ་ལ་རྣམ་པར་སྨིན་པའི་སེམས་ཅན་ཞེས་པ་ལྟ་བུ་ཅིག་བཞག་འོང་བ་རེད་ལས། དེ་ཡང་དེ་ནས་དབུ་མ་འཇུག་པ་འདི་ཚོ་གི་གནས་སྐབས་སུ་དེ་ནས་ད་ལྟ་རྒྱ་མཚོ་ཆེན་པོ་ལ་འཇུག་པའི་གྲོགས་བྱས་ཏེ་རྒྱ་མཚོ་ལ་མ་ཕྱིན་གྱི་བར་དུ་རླུང་གི་ཤུགས་ཀྱི་སྟོབས་ཀྱི་སྒོ་ནས་མི་འགྲོ་བར་སྐྱེས་བུ་འབད་རྩོལ་དང་བཅས་པའི་སྒོ་ནས་འགྲོ་བར་དགོས་ཀྱི། ནམ་ཞིག་རྒྱ་མཚོ་ཆེན་པོ་ནང་དུ་ཕྱིན་པའི་གི་ཚེ་ན། དེ་ནས་སྐྱེས་བུ་འབད་རྩོལ་ལ་མི་ལྟོས་པར་རྒྱ་མཚོ་ཆེན་པོ་གི་རླབས་ཀྱི་ཤུགས་ཀྱི་སྟོབས་ཀྱི་སྒོ་ནས་དེ་ནས་བགྲོད་འགྲོ་ལ། དེའི་ཚེ་ན་ཉིན་གཅིག་འམ་ཡུད་ཙམ་གཅིག་གིས་བགྲོད་པ་དེ་ཉིད་སྔར་རྒྱ་མཚོ་ལ་མ་ཚུད་ཀྱི་བར་དུ་བགྲོད་པ། དེ་ནས་བསྐལ་པ་བརྒྱ་དེ་ནས་འདྲ་སྟེ་དེ་ནས་ད་དེ་སོགས་ཀྱི་བར་དུ་མང་པོ་ཡུན་རིང་པོའི་བར་དུ་བགྲོད་པ་དེ་ཉིད་ཀྱང་ཡུད་ཙམ་གཅིག་གིས་ཀྱང་ཆོད་ཐུབ་པ་ཡིན་ཞེས་པའི་སྒོ་ནས་དེ་འདྲའི་གསུངས་ཡོད། དེ་ནང་བཞིན་བྱས་ནས་ས་བརྒྱད་པ་ཐོབ་པའི་གནས་སྐབས་སུ་རྣམ་པར་སྨིན་པ། དེ་ནས་རྣམ་པར་སྨིན་པའི་ཡེ་ཤེས་ལ་དབང་བསྒྱུར་ཐོབ་ཟེར་ནི་རེད་དེ། དེ་ནས་ད་ལྟ་ཡོན་ཏན་གཞན་ཐམས་ཅད་ལ་གཙོ་བོ་འབད་པ་ཆེན་པོའི་སྒོ་ནས་འབད་མི་དགོས་པར་རང་ཤུགས་ཀྱི་སྒོ་ནས་ས་བདུན་པ་བརྒྱད་པ་མན་ཆད་དུ་དེ་ནས་ཚོགས་གཉིས་ལ་གོམས་པའི་མཐུ་ལ་བརྟེན་ནས་ས་བརྒྱད་པ་ཐོབ་ཚར་འོང་དུས་ལ་འབད་རྩོལ་དེ་ནས་བྱེད་མི་དགོས་པར་ངང་ངམ་ལྷུན་གྲུབ་དེ་ནས་ད་ལྟ་ངང་ངམ་ཤུགས་ཀྱི་སྒོ་ནས་འབད་མེད་ལྷུན་གྲུབ་ཏུ་ཚུལ་གྱི་སྒོ་ནས་འདི་ཐམས་ཅད་རང་ཤུགས་ཀྱི་སྒོ་ནས་ཚུར་འགྲོ་འོང་བ་ལྟ་བུ་དེ་འདྲ་ཡོད་པ་ཤེས་རེད་དེ། དེ་ཡིན་པའི་རྒྱུ་མཚན་གྱིས་རྣམ་པར་སྨིན་པ་དེ་ནས་ད་ལྟ་ས་བརྒྱད་པ་ཡན་ཆད་དུ་རྣམ་པར་སྨིན་པ་ཟེར། ས་བདུན་པ་མན་ཆད་ཀྱི་ཡོན་ཏན་འདི་ཚོ་ལ་རྣམ་པར་སྨིན་པ་མིན་པ་ཞེས་བཞག་དགོས་པའི་རྒྱུ་མཚན་དེ། ས་བདུན་པ་མན་ཆད་ད་འོང་དུ་བྱས་ན་རྗེས་ཐོབ་ཀྱི་གནས་སྐབས་སུ་མཚན་འཛིན་དེ་འཇོག་འོང་གི་ཡོད་རེད། རྗེས་ཐོབ་ཀྱི་གནས་སྐབས་སུ་མཚན་འཛིན་དེ་འཇོག་ཚར་འོང་དུས། དེ་ནས་མཚན་མར་འཛིན་པ་དེ་ཉིད་ཀྱིས་བྱང་ཆུབ་སེམས་དཔའི་དགེ་བ་ལ་བར་དུ་གཅོད་འོང་གི་ཡོད་རེད་དེ། དེ་ཡིན་པའི་རྒྱུ་མཚན་གྱིས་ཀྱང་འབད་རྩོལ་ལ་ལྟོས་ཏེ་ཡོད་རེད་ལ། དེ་བཞིན་དུ་ལ། ས་དང་པོ་མན་ཆད་འདི་ཚོ་ལ་ནི། དེ་ཉོན་མོངས་པ་མངོན་གྱུར་བ་འདི་ཚོ་ཡོད་འོང་ཞིག་རེད་དེ། ཉོན་མོངས་པ་མངོན་གྱུར་བ་དང་བདེན་འཛིན་མངོན་གྱུར་བ་འདི་ཚོ་གིས་རང་གི་རྒྱུད་དེ་ལ། དེ་ནས་ད་ལྟ་སྤྲུལ་པའི་སྒོ་ནས་སེམས་ཀྱི་ལོངས་སུ་མི་རུང་བ་ལ་སོགས་པ་དེ་འདྲའི་ཚིག་གི་སྒོ་ནས་དེ་ནས་བྱེད་འོང་ཞིག་རེད། དེ་བྱས་ཙང་འདི་ལ་དེ་འདི་ཚོ་ལ་རྣམ་པར་སྨིན་པའི་གི་ཟག་མེད་རྣམ་པར་སྨིན་པ་མ་ཡིན་པའི་གི་ཟག་མེད་ཀྱི་ཡོན་ཏན་ཟེར་གྱི་ན་འདྲ་དེ་དེ་འདྲའི་བཞག་རྒྱུ་ཡིན་གསུངས་རེད། དེ་ནང་བཞིན་བྱས་ནས། དེ་ནས་ད་ལྟ་རྒྱལ་བ་རྣམས་ཀྱིས་འགོག་ལས་སློང་བར་མཛད་གསུངས་ཏེ། འགོག་པ་ཟེར་གྱི་དེ་ཕྱི་དོན་གྱི་ཆོས་ཉིད་སྤྲོས་པ་ཐམས་ཅད་དང་བྲལ་བའི་རང་བཞིན་དེ་ལ་རྩེ་གཅིག་ཏུ་མཉམ་པར་བཞག་པ་ཞིག་ལ་གོ་དགོས་ལ། དངོས་སུ་རྟོགས་པའི་སྒོ་ནས་མཉམ་པར་བཞག་པ་ཞིག་ལ་གོ་དགོས་ཀྱི། དེ་ས་བདུན་པ་མན་ཆད་དུ། དེ་ནས་ད་ལྟ་འབད་རྩོལ་ལ་མ་ལྟོས་པར་འབད་མེད་ལྷུན་གྲུབ་ཀྱི་སྒོ་ནས། དེ་ནས་ད་ལྟ་ཆོས་ཉིད་ལ་མཉམ་པར་བཞག་འོང་གི་མེད་པའི་རྒྱུ་མཚན་དེ་མཚན་འཛིན་གྱི་བར་དུ་གཅོད་འོང་ཚུལ་ལས། ས་བདུན་པ་མན་ཆད་ལ་འགོག་པ་ལ་མཉམ་པར་བཞག་ནུས་མ་རེད། ས་བརྒྱད་པ་ཡན་ཆད་ལ་དེ་རྒྱུ་མཚན་གྱི་སྒོ་ནས་ཀྱང་འགོག་པ་ལ་མཉམ་པར་མ་བཞག་གི་སྒོ་ནས་ཡང་སློབ་དགོས་པའི་རྒྱུ་མཚན་ཡང་མེད། གལ་སྲིད་སློབ་པའི་དབང་དུ་བྱས་ན་མ་འོངས་པ་ན་ས་བརྒྱད་པ་ཐོབ་པའི་གི་ཚེ་ན་མཉམ་པར་མ་འཇོག་ཅིག་ཞེས་པའི་སྒོ་ནས་དེ་ནི་མ་འོངས་པའི་ཚུལ་གྱི་སྒོ་ནས་སློབ་པ་མ་གཏོགས་པ་དངོས་སུ་ས་བདུན་པ་འདི་ཚོ་གི་གནས་སྐབས་སུ་སློབ་མི་དགོས་གསུངས་རེད། ས་བརྒྱད་པ་ཐོབ་ནས་བཟུང་སྟེ་འབད་རྩོལ་མེད་པའི་སྒོ་ནས་ཡུན་རིང་དུ་མཉམ་པར་བཞག་རྒྱུ་ཅིག་ཡོད་རེད་ཅེས་གསུངས་འདུག་ཅེས་དེ་དང་རྣམ་པར་སྨིན་པའི་ཟག་མེད་ཀྱི་རྟོགས་རིགས་རེད་ཟེར་གྱི་དེ་གསུངས་འདུག་དེ་ནི་གོ་བརྡ་གཅིག་པ་རེད་འོང་ནི་རེད་དེ། དེ་ཀྱང་འདི་ད་དེ་འདྲའི་སྒོ་ནས་བཞག་པ་ཡིན་གསུངས། རེད་དེ། ཡིན་ན་ཡང་ད་འདི་གནས་སྐབས་སུ་རྣམ་པར་སྨིན་པ་མ་ཡིན་པའི་གི་ཟག་མེད་ཀྱི་རྟོགས་རིགས་ཟེར་ཚར་རེད་དེ། རྣམ་པར་སྨིན་པ་མ་ཡིན་པའི་གི་ཟག་མེད་ཀྱི་ཡོན་ཏན་དེ་ག་རེ་རེད་ཟེར་འོང་ན་ས་བདུན་པ་མན་ཆད་ཀྱི་ཡོན་ཏན་འདི་ཚོ་ལ་གོ་དགོས་རེད། རྣམ་པར་སྨིན་པ་མིན་པའི་གི་ཟག་མེད་ཀྱི་ཟག་མེད་དེ་ས་བདུན་པ་མན་ཆད་ཀྱི་མངོན་རྟོགས་འདི་ཚོ་ལ་བཞག་དགོས་འོང་ན། དེའི་རྟོགས་རིགས་དེ་ཡང་དེ་ནི་ད་ལྟ་མངོན་དུ་བྱེད་ཟེར་འོང་ནས་དེ། དེ་རྟོགས་རིགས་མངོན་དུ་བྱེད་འོང་དུས། དེ་ནི་ད་ལྟ་རྟོགས་རིགས་མངོན་དུ་བྱེད་འོང་དུས་ལ། ད་ལྟ་རྟོགས་རིགས་མངོན་དུ་བྱེད་ཚུལ་དེ། འདི་ལྟར་ད་ལྟ་ཚིག་དོན་རབ་གསལ་གྱི་ནང་གི་གསུངས་པ་ལྟར་གྱི་དབང་དུ་བྱས་ན་འདི་འདྲའི་མངོན་དུ་བྱེད་འོང་དུས། འདི་མངོན་དུ་བྱེད་ཚུལ་དེ། ཁོ་རང་ལ་ཁོའི་རྒྱུད་ལ་དེ་རྟོགས་རིགས་དེ་དངོས་སུ་སྐྱེས་པའི་སྒོ་ནས་མངོན་དུ་བྱེད་འོང་རེད་ཞེས་པ་ལྟ་བུ་དེ་འདྲའི་གསུངས་རོགས། རྟོགས་རིགས་དེ་ཁོ་རང་གི་རྒྱུད་ལ་དངོས་སུ་སྐྱེས་པའི་སྒོ་ནས་མངོན་དུ་བྱེད་འོང་རེད། རྟོགས་རིགས་དེ་ཁོ་རང་གི་རྒྱུད་ལ་དངོས་སུ་སྐྱེས་པའི་སྒོ་ནས་མངོན་དུ་བྱེད་ཚར་བ་ན་དེ་གཉིས་ཀ་ཡང་མངོན་དུ་བྱེད་ཟེར་གྱི་དེ། མངོན་དུ་བྱེད་པའི་གནས་སྐབས་ཀྱི་མངོན་དུ་བྱེད་ཟེར་གྱི་དེ། དེ་ནི་ད་ལྟ་དངོས་སུ་རྟོགས་ལེ་རེད་ཞེས་པ་ལྟ་བུ་དེ་འདྲའི་གོ་རྒྱུ་རེད་གསུངས་རོགས་ཟེར་གྱི། ས་བདུན་པ་མན་ཆད་ཀྱི་ཟག་མེད་ཀྱི་ཡོན་ཏན་དེ་དང་ས་བདུན་པ་མན་ཆད་ཀྱི་ཟག་མེད་ཀྱི་ཡོན་ཏན་ཟེར་དེ་འདྲ་དེ་ཟག་མེད་ཀྱི་རྟོགས་རིགས་རྣམ་པ་གཉིས་པོ་དེ་འདྲ་མ་རེད། ས་བདུན་པ་མན་ཆད་ཀྱི་ཟག་མེད་ཀྱི་ཡོན་ཏན་ཡིན་ན་ས་བདུན་པ་མན་ཆད་ཀྱི་གང་ཟག་གི་རྒྱུད་ཀྱི་མངོན་རྟོགས་ཡོད་དགོས་རེད་དེ། ས་བདུན་པ་མན་ཆད་ཀྱི་ཟག་མེད་ཀྱི་ཡོན་ཏན་གྱི་དེ་ཟེར་དེ་འདྲ་དེ་ཟག་མེད་ཀྱི་རྟོགས་རིགས་ཡིན་ན་དེ་མངོན་རྟོགས་ཡོད་དགོས་མ་རེད། སྤྱིར་བཏང་གི་དེ་ནི་ཉན་ཐོས་ཀྱི་རྟོགས་རིགས་ཡིན་ན་ཉན་ཐོས་ཀྱི་རྒྱུད་ཀྱི་མངོན་རྟོགས་ཡིན་པས་མ་ཁྱབ་པ་དེ་བཞིན་དུ། འདི་ཡང་ས་བདུན་པ་མན་ཆད་ཀྱི་ཟག་མེད་ཀྱི་ཡོན་ཏན་ཡིན་ན་ས་བདུན་པ་མན་ཆད་ཀྱི་གང་ཟག་གི་རྒྱུད་ཀྱིས་བསྡུས་དགོས་ཀྱི་རེད་དེ། ཡིན་ན་ཡང་དེའི་རྟོགས་རིགས་ཡིན་ན་དེ་མན་ཆད་ཀྱི་གང་ཟག་གི་རྒྱུད་ཀྱིས་བསྡུས་དགོས་མ་རེད་ཞེས་པའི་སྒོ་ནས་ཁྱད་པར་ལྟ་བུ་དེ་ཤེས་ནོ་ཟེར་གི་དེ་མ་ཐག་རྣམ་པར་སྨིན་པའི་ཟག་མེད་ཀྱི་རྟོགས་རིགས་ཀྱིས་མངོན་དུ་བྱེད་པའི་ཚེ། དེ་དང་རིགས་མཐུན་པའི་ཟག་མེད་ཀྱི་ཆོས་ཐམས་ཅད་མངོན་དུ་བྱེད་ནུས་པའི་གི། དེ་ནས་སེམས་པའི་རྣལ་འབྱོར་མཐར་ཐུག་གོ་གསུངས་ནས། དེ་མཐར་ཐུག་ཟེར་བྱ་དགོས་པའི་རྒྱུ་མཚན་དེ་སྤྱིར་བཏང་ནས་ས་དང་པོ་ཡན་ཆད་འདི་སོགས་ཀྱི་གནས་སྐབས་སུ་ཡང་ད་དེ་འདྲའི་མངོན་དུ་བྱེད་པའི།